སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷོ་ཤར་ཨེ་ཤེ་ཡའི་དད་ལྡན་ཆོས་ཞུ་བ་གཙོ་བོར་གྱུར་བའི་དད་ལྡན་པ་བརྒྱ་ཕྲག་མང་པོ་བཞུགས་སྒར་དུ་ཆེད་བཅར་ཞུས་པ་རྣམས་ལ་ཉིན་གཅིག་གི་གསུང་ཆོས་སྩལ་གནང་མཛད་ཡོད་པ་རེད། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པ་ཚོགས་ཡོད་ཅིང་། འཛམ་གླིང་ས་ཕྱོགས་གང་ས་ནས་བོད་མི་480ལྷག་འདུ་འཛོམས་ཀྱིས་བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཁང་སླར་གསོ་དགོས་པ་དང་། དེའི་ཆེད་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་བསྐོ་གཞག་ཡོང་ཆེད། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་བསྐྱར་བཅོས་བྱེད་དགོས་པའི་དགོས་འདུན་གྱི་ལས་འགུལ་སྤེལ་བཞིན་འདུག། ཧྥ་རན་སིའི་འགྲེམས་སྟོན་ཁང་གཉིས་ཀྱིས་བོད་ཅེས་པའི་ཚབ་ཏུ་ཤིས་ཙང་ཞེས་པའི་ཐ་སྙད་བེད་སྤྱོད་བྱས་པར་བོད་རིག་པ་བ་དང་རྒྱ་ནག་གི་ཆེད་ལས་པ་ཁག་ཅིག་གིས་སྐྱོན་བརྗོད་བྱས་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2151ཤིང་འབྲུག་བོད་ཟླ་7པའི་ཚེས་9དང་ཕྱི་ལོ་2024ཕྱི་ཟླ་9པའི་ཚེས་12གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། 2024ཟླ་བ་9པའི་ཚེས་12ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷོ་ཤར་ཨེ་ཤེ་ཡའི་དད་ལྡན་པ་ཆོས་ཞུ་བ་རྣམས་ཀྱིས་ཇི་ལྟར་གསོལ་འདེབས་ཞུས་པ་ལྟར། བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཉིན་གཅིག་གི་ཆོས་འབྲེལ་གསུང་ཆོས་གནང་ཡོད་ཅིང་། འདི་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀ་ནས་ཕྱིར་བཞུགས་སྒར་དུ་ཞབས་སོར་འཁོད་གནང་མཛད་པའི་རྗེས་སུ་བརྟན་བཞུགས་ཀྱི་མཛད་རིམ་གྲུབ་རྗེས་མང་ཚོགས་ལ་ཆོས་འབྲེལ་གྱི་མཛད་འཕྲིན་བསྐྱངས་པ་ཐོག་མ་དེ་ཆགས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྩོམ་སྒྲིག་འགན་འཛིན་བདེ་སྐྱིད་ཀུན་གྲོལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ཟླ་9པའི་ཚེས་12ཉིན། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ལྷོ་ཤར་ཨེ་ཤེ་ཡའི་དད་ལྡན་མང་ཚོགས་ཁག་ཅིག་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མ་ཎིའི་བཀའ་ལུང་སྩལ་གནང་མཛད་ཡོད་ཅིང་། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ནང་པའི་ཆོས་ཀྱིས་སེམས་ཀྱི་ཞི་བདེ་བསྐྲུན་ཐབས་ལ་ཕན་ཐོགས་ཆེན་པོ་ཡོད་པར་བརྟེན། འཛམ་གླིང་ཁྱོན་ཡོངས་སུ་ནང་ཆོས་ལ་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ་བཀའ་སྩལ་གནང་མཛད་སོང་། ཆོས་ཉམས་ལེན་བྱེད་ཡ་དེ་བཙན་དབང་གི་ཐོག་ནས་ཆོས་བྱེད་ཡ་ཅི་ཡང་ཡོད་མ་རེད། སོ་སོས་བསམ་བློ་བཏང་ནས་དངོས་གནས་ཅིག་ད་ཆོས་ཀྱི་བསམ་བློ་བཏང་སྟངས་དེ་གིས་ཅིག་སོ་སོའི་སེམས་ལ་ཞི་བདེ་སླེབས་ཡ་དང་། སེམས་ཀྱི་ཞི་བདེ་བརྒྱུད་ནས་ལུས་ཁམས་བདེ་པོ་ཡོང་ཡ། དེ་འདྲའི་ཅིག་གི་ད་ཐོག་ལ་ཡ་དོ་སྣང་རོགས་བྱེད་བསྡད་མཁན་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ག། ཨ་ནི་གཙོ་ཆེ་ཤོས་དེ་རིང་ཁ་སང་རྒྱ་ནག་རང་གི་ནང་ལ་ཡ་ད་ནང་ཆོས་ལ་དོ་སྣང་བྱེད་མཁན། ཨེ་མེད་ངས་འདུག་སེ་ལབ་ན་འདྲ་ད་ཆགས་ཀྱི་མི་འདུག་མ་གཏོགས། ཅེས་ང་རང་ཆ་བཞག་ནས་དད་མོས་བྱེད་མཁན་གྱི་རྒྱ་རིགས་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ག། ཅེས་ད་གང་ལྟར་འཛམ་བུ་གླིང་འདི་སྒང་ལ་ཆོས་ལུགས་མི་འདྲ་བ་མང་པོ་ཡོད་རེད་དེ། ཡིན་ནའི་དེའི་ནང་ཚན་ནས་ནང་པའི་ཆོས་དེ་ལ་ཡང་ཁོ་ར་རྒྱུ་མཚན་རུ་གཙོ་བོ་གཅིག་དེ་སེམས་ཁམས་རིག་པ་དེ་གཙོ་བོ་བྱས་ནས་སེམས་ཞི་བདེ་བཟོ་ཡ་གཅིག་བྱས། ཨེ་ནི། སེམས་ཞི་བདེ་བཟོ་ཡག་གི་རྒྱུ་མཚན་དེ་དད་པ་གཅིག་པོ་མ་ཡིན་པ། སྨོན་ལམ་རྒྱབ་བསྡད་ཡ་གཅིག་པོ་མ་ཡིན་པ། བསམ་བློ་བཏང་ནས་སེམས་ཁམས་རིག་པའི་འགྲོ་སྟངས་དེ་ཡིན་དེ་ཏོག་ཙམ་དོ་སྣང་བྱས་ནས་དེ་འདྲས་ཀྱི་ཐོག་ནས་ཨེ་ནི་ད་དད་མོས་བྱེད་ཡ་ཅིག་ཡོང་བསྡད་ཀྱི་ཡོད་རེད། འདི་ག་གསར་འགོད་པས་ལྷོ་ཤར་ཨེ་ཤེ་ཡའི་དད་ལྡན་པ་ཁག་ཅིག་ལ་བཀའ་འདྲི་ཞུས་པར། ཁོང་རྣམ་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་ཆོས་ཐོབ་པར་སྐལ་བ་བཟང་པོ་བྱུང་ཞེས་འགྲེལ་བརྗོད་གནང་གི་འདུག། I think the blessing and the teachings make a lot of sense. ཐེངས་འདིར་༸གོང་ས་མཆོག་གིས་བྱམས་བརྩེའི་ཉམས་ལེན་བརྒྱུད་སེམས་ནང་ཞི་བདེ་ཇི་ལྟར་བསྐྲུན་ཚུལ་སྐོར་བཀའ་སློབ་བཟང་པོ་ཕེབས་གནང་སོང་བ་ནི་ངའི་སེམས་ལ་ཧ་ཅང་ཟུག་པོ་བྱུང་། This is my second time attending. དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་ཐོག་བཅར་རྒྱུ་བྱུང་བ་ནི་ཐེངས་གཉིས་པ་དེ་ཆགས་ཀྱི་ཡོད་པ་དང་། ༸གོང་ས་མཆོག་ཉེ་ལམ་སྐུའི་ཞབས་པུས་སྨན་བཅོས་གྲུབ་ཚར་ཙམ་ཡིན་ན་ཡང་། ཁོང་ནས་འདིར་ང་ཚོར་གསུང་ཆོས་སྩལ་གནང་ཆེད་གཙུག་ལག་ཁང་དུ་ཆིབས་བསྒྱུར་བསྐྱངས་པར་སོང་ང་ལ་སེམས་ཚོར་ཆེན་པོ་བྱུང་། Yeah, I see the Holiness second time. Then I feel I very lucky in my life. ངས་དེ་རིང་༸གོང་ས་མཆོག་གི་ཞལ་མཇལ་ཐོབ་པ་ཐེངས་གཉིས་པ་དེ་ཆགས་ཀྱི་ཡོད་ཅིང་། ཧ་ཅང་སྐལ་པ་བཟང་པོ་བྱུང་། དེ་རིང་ང་ཧ་ཅང་སྐྱིད་པོ་བྱུང་། ཐེངས་འདིར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལྷོ་ཤར་ཨེ་ཤེ་ཡའི་དད་ལྡན་པ་ཁག་ལ་ཆོས་འབྲེལ་བཀའ་དྲིན་སྩལ་གནང་མཛད་པ་ནི་ཐེངས་18པ་དེ་ཆགས་ཀྱི་ཡོད་ཅིང་། ཆོས་འབྲེལ་དེའི་ཐོག་ལྷོ་ཤར་ཨེ་ཤེ་ཡའི་དད་ལྡན་པ་700ཙམ་དང་། མང་ཚོགས་དད་ལྡན་པ་ཁྱོན་3000བརྒལ་བས་མཉམ་ཞུགས་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱིད་ཀུན་གྲོལ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་གཉིས་ནས་སྙན་སྒྲོན་ཞུ་གི་ཡོད། འདི་ལོའི་ཕྱི་ཟླ་7པ་ནས་བཟུང་རྒྱ་ནག་གཞུང་གིས་བོད་མདོ་སྨད་རྔ་པ་དང་ཁྱུང་མཆུ། མཛོད་དགེ་རྫོང་། དེ་བཞིན་དམུ་དགེ་སོགས་ཀྱི་གྲྭ་བཙུན་ལོ་ཆུང་ཚོར་རྒྱ་ནག་གཞུང་གིས་གཏན་འབེབས་བྱས་པའི་འོས་འགན་སློབ་གསོའི་ཆེད་རྒྱ་ནག་གཞུང་གིས་གཉེར་བའི་སློབ་གྲྭར་གཏོང་བཞིན་འདུག་ཅིང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་བོད་ནས་གནས་ཚུལ་མཁོ་སྤྲོད་པས་བརྗོད་པར་གཞིགས་ན། བཙན་དབང་གི་ཐོག་ནས་སློབ་གྲྭར་བཏང་བའི་ཁོངས་སུ་ཀིརྟི་དགོན་པ་དང་སྒོ་མང་དགོན། སྣང་ཤུག་དགོན། དེ་བཞིན་མཛོད་དགེ་རྫོང་སྟག་ཚང་ལྷ་མོ་ཀིརྟི་དགོན། གྲོ་ཚང་དགོན། དམུ་དགེ་དགོན་སོགས་ནས་སློབ་ལོ་སོན་པའི་གྲྭ་ཆུང་བརྒྱ་ཕྲག་འགའ་ཤས་ཡོད་འདུག་སློབ་གྲྭའི་ནང་རྒྱ་ནག་གི་ཆབ་སྲིད་ཀྱི་སློབ་གསོ་སྤེལ་བ་དང་གཅར་རྡུང་དང་མནར་གཅོད་བྱས་པ་མ་ཟད། སྡོད་གནས་ཡག་པོ་མ་སྤྲད་པ་སོགས་ཧ་ལམ་བཙོན་ཁང་ལྟ་བུའི་གནས་སྟངས་འོག་ཡོད་པ། གནད་དོན་འདིའི་ཐད་རྒྱུས་མངའ་ཡོད་པའི་མི་སྣས་འགྲེལ་བརྗོད་བྱུང་ཞིང་། རྔ་པ་ཕྱོགས་ཀྱི་ས་གནས་མང་དག་ཅིག་ཏུ་སློབ་གྲྭར་བཅུག་པའི་གྲྭ་ཆུང་སློབ་གྲྭ་ནས་སྡོད་མ་ཐུབ་པར་ཁང་བརྩེགས་དང་གྱང་ཁ་སོགས་ནས་མཆོངས་ཏེ་བྲོས་བྱོལ་དང་ཐ་ན་རང་གི་ཚེ་སྲོག་བཅད་ཐབས་བྱས་པའི་གནས་ཚུལ་ཡང་བྱུང་འདུག་ཕྱི་ཟླ་9པའི་ཚེས་9ཉིན་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་ནག་གཞུང་གིས་གྲྭ་བཙུན་ལོ་ཆུང་ཚོ་དགོན་པར་སྡོད་མི་བཅུག་པར་གཞུང་གིས་གཉེར་བའི་སྤྱིར་བཏང་གི་སློབ་གྲྭ་ཁག་ཏུ་ཆེད་རྫོང་བྱེད་བཞིན་པ་འདི་ནི་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་དང་བོད་མིའི་ངོ་བོ་དང་བཅས་པ་རྩ་མེད་བཟོ་ཐབས་ཀྱི་སྲིད་བྱུས་ཤིག་ཡིན་སྟབས། གནད་དོན་འདིའི་ཐད་བློ་འཚབ་ཡོད་པ་གཞུང་འབྲེལ་གྱི་དྲ་རྒྱའི་ཐོག་བཀོད་འདུག་རྒྱ་བལ་འབྲུག་གསུམ་དང་གཞན་ཡང་ཡུ་རོབ་དང་ཨ་མི་རི་ཀ་སོགས་ནས་ཐེངས་འདིའི་སྤྱི་འཐུས་གྲོས་ཚོགས་ནས་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་སླར་གསོའི་ཆེད་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་བསྐོ་གཞག་ཆེད་བཅའ་ཁྲིམས་བསྐྱར་བཅོས་དགོས་རྒྱུ་དང་། གཞན་ཡང་བཙན་བྱོལ་བོད་མིའི་མང་གཙོའི་སྒྲིག་འཛུགས་སྲ་བརྟན་དགོས་རྒྱུའི་དགོས་འདུན་བཏོན་ཆེད། མི་མང་དང་བླངས་རེ་འབོད་ཚོགས་པའི་ཚོགས་མི་486ཙམ་རྡ་རམ་ས་ལར་འཛོམས་ཏེ་དགོས་འདུན་ལས་འགུལ་སྤེལ་བཞིན་འདུག་རྡ་རམ་ས་ལ་ནས་བདེ་སྐྱིད་ཀུན་གྲོལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2024ལོའི་ཕྱི་ཟླ་9པའི་ཚེས་11ཉིན་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་བཞུགས་སྒར་རྡ་རམ་ས་ལར་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་བརྒྱད་པ་འགོ་འཛུགས་གནང་བཞིན་པ་དང་བསྟུན། རྒྱ་བལ་འབྲུག་གསུམ་གཙོས་ཕྱི་རྒྱལ་ཡུལ་གྲུ་འདྲ་མིན་ནས་ཆེད་ཕེབས་གནང་བ། གཞི་རིམ་མི་མང་རེ་འབོད་ཚོགས་པའི་མི་གྲངས་486ནས་རྡ་རམ་ས་ལའི་མེག་གྷན་ཞང་ཡ་རི་ལོ་གསོལ་མགྲོན་ཁང་དུ་གསར་འགོད་ལྷན་ཚོགས་དང་ཞུ་འབོད་ལས་འགུལ་འགོ་འཛུགས་ཀྱི་མཛད་སྒོ་ཚོགས་སོང་བ་དང་། སྐབས་དེར་མི་མང་རེ་འབོད་ཚོགས་པའི་རྒྱུན་ལས་ཚེ་བརྟན་ཕུན་ཚོགས་ལགས་ནས་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་དེ་སླར་གསོ་གནང་བར་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་བསྐོ་གཞག་ཐུབ་ཕྱིར། ད་རེས་གྲོས་ཚོགས་ཀྱི་བཅའ་ཁྲིམས་བསྐྱར་བཅོས་ངེས་པར་དུ་གནང་དགོས་པ་དང་། དེ་ལྟར་མ་བྱུང་ན་མི་མང་ངོས་ནས་ལས་འགུལ་མུ་མཐུད་སྤེལ་རྒྱུ་ཡིན་ཞེས་བརྗོད་བྱུང་། ཕེབས་མཁན་གྱི་རྣམ་པ་ཚོ་གི་ནང་ལོགས་ནས་དགུང་ལོ་བགྲེས་པ་དེ་ཚོ་དངོས་གནས་དྲང་གནས་ཀྱི་ད་ལྟ་བར་དུ་ལོ་ངོ་65ཙམ་གྱི་ནང་ལོགས་སྐྱབས་མགོན་རིན་པོ་ཆེ་གི་སྐུ་ངལ་འཛེམ་མེད་བསྐྱོན་བྱས་སྒྲིག་འཛུགས་བཙུགས་བཞག་རྒྱུ་དེ་གཏོར་ན་འགྲིག་གི་མི་འདུག་ཅེས་བྱས། ད་སེམས་པས་མ་བཟོད་བྱས་རོ། གནས་སྟངས་འདི་དབུ་ཚོས་པའི་ཐོག་ནས་རྒན་གྲས་པ་རྣམ་པ་ཚོ་ཕེབས་སྐྱོར་རེད་མ་གཏོགས་ཅིག་འདི་གཞན་གྱིས་མགོ་སྐོར་བཏང་བ་དང་ཅིག་བསླུ་བྲིད་ཀྱི་བར་ནས་ཕེབས་བཞག་པ་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། གནས་ཚུལ་བཟང་ང་ཅིག་ལ་ད་རིང་བཟང་ཕྱོགས་ཀྱི་ཐོག་ནས་གཞོན་སྐྱེས་ག་ལ་གང་འཚམ་ཅིག་མཉམ་ཞུགས་གནང་མཁན་དང་དེ་འདྲ་མང་པོ་ཡོང་བསྡད་ཀྱི་འདུག་འདི་བཟང་ཕྱོགས་ཀྱི་འགྱུར་བ་རེད་ལབ་ནས་གསལ་བོ་ཅིག་ཞུ་ཡས་ཡིན། འདི་ཞུ་བའི་ཐོག་ནས་ད་ངས་ཀྱི་ད་རིང་བརྒྱུད་ལམ་འདི་གི་ཐོག་ནས་གསལ་བོ་ཅིག་ཞུ་དགོས་ཡས་གཅིག་ལ། ང་ཚོའི་གཞི་རིམ་མི་མང་གི་ཚོགས་པ་འདི་ས་མཚམས་མེད་པའི་ཐོག་ནས་ཆོལ་ཁ་ཆོས་ལུགས་དབྱེ་བ་མེད་པའི་ཐོག་ནས་སྐྱ་སེར་ཕོ་མོ་དབྱེ་བ་མེད་པའི་ཐོག་ནས་ཚོགས་པ་ཅིག་ཆགས་བསྡད་དགོས་རེད། ཡང་གཞི་རིམ་མི་མང་རེ་འབོད་ཚོགས་པས་གསར་འགོད་གསལ་བསྒྲགས་ཀྱི་ཡིག་ཆ་ཞིག་འགྲེམས་སྤེལ་བྱས་ཡོད་པའི་ནང་གཏན་འབེབས་བྱུང་བའི་གྲོས་ཆོད་དོན་ཚན་གསུམ་ཞིག་ཡོད་པ་ལས། ད་ལམ་གྲོས་ཚོགས་ཚོགས་འདུ་དེའི་ཐོག་ཁྲིམས་ཞིབ་པ་བསྐོ་གཞག་ཐོབ་པའི་བཅའ་ཁྲིམས་བསྐྱར་བཅོས་མ་གནང་ཚེ། སྤྱི་འཐུས་ཚང་མ་དགོངས་ཞུ་དགོས་པ་དང་། མི་མང་ནས་ཟས་བཅད་ངོ་རྒོལ་གྱི་ལས་འགུལ་སྤེལ་རྒྱུ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བཅའ་ཁྲིམས་དོན་ཚན་དང་པོའི་ནང་དོན་གྱི་སྐུ་དབང་དགོངས་དོན་མཚན་འཁོད་སྙན་ཞུ་འབུལ་རྒྱུ་གཙོས་དོན་ཚན་ཁག་ཅིག་བཀོད་འདུག་ལ། གནད་དོན་དེའི་སྐོར་ལ་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་སུ། ཐེངས་འདིའི་གྲོས་ཚོགས་ཚོགས་འདུ་དང་བསྟུན་ཁྲིམས་ཞིབ་པ་བསྐོ་གཞག་གི་ཁྲིམས་འཆར་སོགས་ཀྱི་ལས་རིམ་ཡོད་མེད་ཐད་འབྲེལ་བ་བྱས་ཀྱང་འབྲེལ་མཐུད་ཐུབ་མ་སོང་ལ། ཡང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་ལགས་སུ་བཀའ་འདྲི་ཞུས་པར། གནས་སྐབས་གནས་སྟངས་དེ་རིགས་ཐོག་ཞུ་ཚོད་ཐུབ་པ་གང་ཡང་མེད་ཅེས་གསུངས་བྱུང་། གཞི་རིམ་མི་མང་ཚོགས་པ་ནས་གསར་འགོད་གསལ་བསྒྲགས་རྗེས་སྙན་ཞུ་ཞིག་དང་མཉམ་བོད་མི་མང་སྤྱི་འཐུས་ཚོགས་གཙོར་བཅར་རྒྱུའི་ལས་རིམ་ཡོད་པ་དང་། སྐབས་དེར་གྲོས་ཚོགས་ཀྱི་མདུན་དུ་བཅར་དགོས་པ་ཡང་ཆགས་སྲིད་པ་རེད་ཅེས་མི་མང་རེ་འབོད་ཚོགས་པའི་རྒྱུན་ལས་ཚེ་བརྟན་ཕུན་ཚོགས་ལགས་ཀྱིས་བརྗོད་བྱུང་ལ། ཐེངས་འདིའི་ལས་འགུལ་ནང་རྒྱ་གར་གྱི་ས་གནས་ཁག་25དང་བྱང་ཨ་རི། དེ་བཞིན་ཡོ་རོབ་ས་ཁུལ་བཞི་བཅས་ནས་ཚོགས་མི་མཉམ་ཞུགས་གནང་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱིད་ཀུན་གྲོལ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡོད་གཉིས་ནས་སྙན་སྒྲོན་ཞུ་གི་ཡོད། བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་17པའི་གྲོས་ཚོགས་ཚོགས་དུས་བརྒྱད་པ་ཁ་སང་ཕྱི་ཟླ་9པའི་ཚེས་11ནས་དབུ་འཛུགས་ཞུས་ཡོད་ཅིང་། བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་མ་ལག་དང་བཅས་པའི་ལས་བསྡོམས་སྙན་སྒྲོན་དང་བཅའ་ཁྲིམས་བསྐྱར་བཅོས་ཀྱི་གྲོས་གཞི་སོགས་ཀྱི་ལས་འཆར་ཡོད་འདུག་བློ་བྷེ་ལགས་ཀྱིས་རྡ་རམ་ས་ལ་ནས་སྙན་སྒྲོན་གནང་གི་རེད། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པ་དབུ་འཛུགས་ཞུ་ཡ་ཡིན། ཁྲིམས་འཛིན་ལས་དོན་གྱི་ཐོག་ལ་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་འཕོ་འགྱུར་དང་འབྲེལ་བའི་ སྒྲིག་གི་ཤར་ཆེན་ཁྲིམས་འཆར་ཐོག་ལ་ད་གྲོས་ཚོགས་ཀྱི་ཆེད་འཛུགས་ཚོགས་ཆུང་གི་ཨ་ནི་སྙན་ཐོ་དང་ཨ་ནི་སྒྲིག་གི་ཤར་ཆེན་འཆར་ཟིན་སླེབས་ཡོང་གི་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་སྤྱི་འཐུས་རྒྱུན་ལས་ཀྱིས་ཆེད་འཛུགས་གནང་བའི་བོད་ཀྱི་གསོ་བ་རིག་པའི་གནས་བབ་དང་འབྲེལ་བའི་ཁྲིམས་རིག་གསོ་རིག་གི་ཁྲིམས་ཡིག་བསྐྱར་ཞིབ་དང་འབྲེལ་བའི་ཐོག་ནས་འང་ཁྲིམས་འཆར་དང་སྙན་ཐོ་རིགས་གཅིག་ཕེབས་ཡོང་གི་ཡོད་རེད། ཨ་ནི་དེ་ག་ནང་བཞིན་འཛིན་སྐྱོང་བཀའ་ཤག་གི་ཐོག་ནས་ཨ་ནི་ཁྲིམས་སྒྲིག་བསྐྱར་ཞིབ་རིགས་གཅིག་ཕེབས་ཡོང་གི་འདུག། འདི་གར་སྐབས་17པ་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་8པ་འགོ་འཛུགས་དང་འབྲེལ་ནས། གཞི་རིམ་མི་མང་མང་པོ་ཟིག་ཆེད་དུ་ཕེབས་ནས་ཁོང་རྣམ་པ་གིས་བཅའ་ཁྲིམས་བསྐྱར་བཅོས་གནང་ནས་ཆེས་མཐོའི་ཁྲིམས་ཞིབ་པ་བསྐོ་གཞག་གནང་དགོས་པ་གི་སྐོར་དགོས་འདུན་གྱི་ལས་འགུལ་ཟིག་གནང་བཞིན་ཡོད་པ་ལ་བརྟེན། སྤྱི་འཐུས་རྣམ་པ་ཁག་ཅིག་ནས་ཀྱང་ཁྲིམས་བཟོའི་ལས་དོན་དང་འབྲེལ་བ་གི་ཐོག་ནས་ཁྲིམས་ཞིབ་པ་བསྐོ་གཞག་གི་ཁྲིམས་བཟོའི་ལས་དོན་དེ་ཡག་པོ་ཅིག་འགྲོ་ཐུབ་པ་གི་རེ་བ་གནང་གི་ཡོད་པ་གི་སྐོར་འགྲེལ་བརྗོད་གནང་གི་འདུག། ད་རེ་བ་བཟང་ས་ནས་རྒྱག་དགོས་ཞིག་རེད་པ། ང་རང་ཚོ་ད་སྤྱི་འཐུས་ལྷན་ཚོགས་ཟེར་དུས་ཙམ་པ་ལ་ཚང་མ་དགོངས་ཚུལ་མང་ཐུབ་པ་ཏོག་ཙམ་ཏོག་ཙམ་ཡོང་གི་ཡོད་རེད། དེ་དམངས་གཙོའི་འགྲོ་སྟངས་རེད། ད་དེ་ཙམ་པ་ལ་ང་ཚོ་མ་འདྲ་ས་སྦྱོང་བཤད་བྱེད་ད་གང་ད་ཁྲིམས་ཞིབ་པའི་ཆེད་བསྐོ་བཞག་བྱེད་དགོས་ཡ་དེ། དེ་གི་ཁྲིམས་ཞིབ་པའི་ཆེད་ཕེབས་ཡ་གི་བཅའ་ཁྲིམས་ཀྱི་འོས་ཆོས་དང་འབྲེལ་བ་ཡོད་པའི་བཅའ་ཁྲིམས་བསྐྱར་བཅོས་དགོས་ཡོད་པ་ཚང་མ་གི་ངོས་འཛིན་དེ་གནང་གི་ཡོད་རེད། ཁ་ཚ་དགོས་གཏུགས་ཀྱི་ཚང་མ་དགོངས་པ་བཞེས་བྱས་ད་ལྟ། བཅའ་ཁྲིམས་བསྐྱར་ཞིབ་འཁྱེར་ཡོང་གི་ཡོད་ན་དེ་འགྲོ་ཡག་གི་རེ་བ་ཡོད། ཨ་ནི་འདི་ད་ལན་སླེབས་པའི་ཐོག་ནས་ཨ་ནི་གྲོས་བསྡུར་བྱུང་བའི་ཐོག་ནས་ཡང་དེ་ག་ནང་བཞིན་གོང་དུ་ཞུས་པ་ནང་བཞིན་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་འཐུས་མི་ཡོངས་ཀྱི་ཆ་ཤས་ལེན་པའི་ཐོག་ནས་སོ་སོའི་གི་བསམ་ཚུལ་འདི་རང་དབང་གི་ཐོག་ནས་གནོན་ཤུགས་དང་གང་ཡང་མེད་པའི་ཐོག་ནས་སྒྲིག་འཛུགས་ལ་ག་རེ་ཕན་གྱི་འདུག་དེའི་དབུས་ལ་ཟིན་པའི་ཐོག་ནས་ཡང་བཀའ་མོལ་ཞུ་བའི་ཐོག་ནས་ང་རང་འདྲ་བོ་བྱས་ན་ཚོགས་ཆུང་གི་ཚོགས་གཙོ་ཡིན་དུས་དེ་ཐོག་ལ་ཡང་ཨ་ནི་རྒྱབ་སྐྱོར་དང་ཡག་པོ་ཡོང་ཡག་གི་ངས་རེ་བ་ཞུ་གི་ཡོད། ད་ད་ལྟ་གྲོས་ཚོགས་འདི་ནས་རེ་བ་ཆེ་ཤོས་ད་ང་ཚོ་ད་ལྟ་ཚོགས་དུས་8པ་དེ་ལས་བསྡོམས་ཀྱི་གྲོས་ཚོགས་རེད། ལས་བསྡོམས་དེ་ཚོ་ཞིབ་བཤེར་ཡག་པོ་བྱེད་ཡ་དེ་རེ་བ་བརྒྱབ་བསྡད་ཡོད། ཡིན་ནའི་གྲོས་ཚོགས་དེ་སྒང་ལ་ད་ད་ལྟ་ཆ་ལ་དེ་ཁྲིམས་མེད་ལུགས་མེད་ཀྱི་ཟིང་ཟ་ང་འདྲ་བ་མང་པོ་བྱེད་ཀྱི་འདུག་དེ་ཤེས་སོང་འོག་ལ་ག་འདྲ་བྱེད་ཀྱི་འདུག་སྒང་ལ་གནས་སྟངས་ལྟ་རྒྱུ་རེད་བསམ་གྱི་འདུག་ཡོད། ཡིན་ན་ཡང་གལ་ཆེ་ཤོས་དེ་ཡོད་ར། གནོན་ཤུགས་དང་ཨ་ནི་ཅིག་ག་རེ་ཟེར་གནོན་ཤུགས་སྤྲད་ནས་ཁྲིམས་སྒྲིག་གཞི་བསྐྱར་བཅོས་བཏང་ཤོག་ལབ་ན་རྩ་བ་ནས་ནི་བཏང་གི་མ་རེད་ཟེར་ཞུ་ཡ་ཡིན། འཛིན་སྐྱོང་བཀའ་ཤག་གི་ངོས་ནས་ཨ་རིའི་གཞུང་ལ་ཡང་ཐུགས་རྗེ་ཆེ་ཞུ་གི་གྲོས་འཆར་ཞིག་ཡོད་རེད། དེ་ནང་བཞིན་བཅའ་ཁྲིམས་བསྐྱར་བཅོས་དོན་ཚན་གཉིས་ཤིག་ཡོད་རེད། ཨ་ནི་བཀའ་ཤག་གི་གསལ་བཤད་ཅིག་ད་རིང་དེ་ནང་འཁྱེར་གྱི་ཡོད། གཞན་པ་ད་ང་ཚོ་ལྟ་གི་ལྟ་གི་བྱས་བྱས། རང་ཁྲིམས་ཞིབ་པ་བསྐོ་གཞག་དང་འབྲེལ་བའི་བཅའ་ཁྲིམས་བསྐྱར་བཅོས་ནང་ལ། དེ་བཅའ་ཁྲིམས་བསྐྱར་བཅོས་གཅིག་ནང་ཡོད། གཞི་རྩའི་ཆ་ནས་སྐབས་17པ་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་8པ་འདི་བཞིན། བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་མ་ལག་དང་བཅས་པ་གི་ལོ་འཁོར་གྱི་ལས་བསྡོམས་སྙན་སྒྲོན་གྱི་སྟེང་གནང་གི་ཡོད་ན་ཡང་། ད་རེས་ཁྲིམས་བཟོའི་ལས་དོན་ཁག་ཅིག་དང་བོད་ནང་གི་ཛ་དྲག་གནས་སྟངས་ཀྱི་ཐོག་གཞུང་འབྲེལ་གྱི་གྲོས་ཆོད་གྲོས་འཆར། དེ་བཞིན་དུ་བཀའ་ཤག་གི་གསལ་བཤད་ལ་སོགས་པའི་ལས་རིམ་ཁག་མང་པོ་ཅིག་འགྲོ་གི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་གི་གྲོས་ཚོགས་ཀྱི་མདུན་ཐང་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། ཕྱི་ཟླ་6པའི་ཚེས་21ཉིན་ལྷ་ས་གྲོང་ཁྱེར་ཁྲིན་ཀོན་ཆུས་མི་དམངས་ཁྲིམས་ཁང་ནས་རྒྱ་ནག་གི་བཙོན་ཁང་ནང་ཚེ་བཙོན་ཉེས་ཆད་འོག་ཡོད་པ་རྡོ་རྗེ་བཀྲ་ཤིས་ལགས་ཀྱི་གཅེན་མོ་མགོན་པོ་སྐྱིད་ལགས་འབོད་འགུག་གིས་ཕྱི་ཟླ་6པའི་ཚེས་27ཉིན་ལྷ་ས་གྲོང་ཁྱེར་ཁྲིན་ཀོན་ཆུས་མི་དམངས་ཁྲིམས་ཁང་དུ་ཁྲིམས་བཤེར་བྱས་ཡོད་འདུག། འོན་ཀྱང་ཁོང་ད་ཆ་གར་ཡོད་དང་ཁྲིམས་བཤེར་བྱས་པའི་རྗེས་སུ་ཐག་གཅོད་ཇི་བྱུང་སོགས་ཀྱི་གནས་ཚུལ་ཤེས་རྟོགས་མེད་པ་རེད། མགོན་པོ་སྐྱིད་ལགས་ཀྱིས་རྡོ་རྗེ་བཀྲ་ཤིས་ལགས་བཙོན་ཁང་ནང་ཐུག་འཕྲད་བྱེད་པའི་ཐོབ་ཐང་དགོས་པ་དང་། རྡོ་རྗེ་བཀྲ་ཤིས་ལགས་ཀྱི་ཐོག་བཀལ་བའི་ཁྲིམས་ཆད་ལ་བསྐྱར་ཞིབ་ཀྱི་དགོས་འདུན་འདོན་ཆེད་སྔ་རྗེས་ཞུ་གཏུག་ངོ་རྒོལ་གྱི་ལས་འགུལ་ལན་མང་སྤེལ་ཡོད་པ་རེད། ཧྥ་རན་སི་ནང་གི་འགྲེམས་སྟོན་ཁང་ཁག་གཉིས་ཀྱིས་བོད་ཅེས་པའི་ཚབ་ཏུ་རྒྱ་ནག་གཞུང་གིས་བརྗོད་པ་ལྟར་སི་ཙང་ཞེས་པའི་ཐ་སྙད་བེད་སྤྱོད་བྱས་པར་བོད་རིག་པ་བ་དང་རྒྱ་ནག་གི་ཆེད་ལས་པ་ཁག་ཅིག་གིས་སྐྱོན་བརྗོད་བྱས་འདུག། གནས་ཚུལ་རྒྱས་པ་འཆི་མེད་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་ནག་གཞུང་གིས་ཉེ་བའི་ཆར་བོད་དེ་བཞིན་དབྱིན་སྐད་དུ་ཊི་བེཊ་ཞེས་འབོད་ཀྱི་ཡོད་པར་ཤིས་ཙང་ཞེས་པར་བསྒྱུར་ཐབས་ཆེད་ཕྱོགས་མང་པོ་ནས་འབད་བརྩོན་ལྷོད་མེད་བྱེད་བཞིན་ཡོད་པ་ལྟར། ཧྥ་རན་སི་རྒྱལ་ས་ཕེ་རི་སིར་རྟེན་གཞི་བྱས་པའི་བྷི་རན་ལི་འགྲེམས་སྟོན་ཁང་གིས་བོད་ཀྱི་དངོས་རྫས་དཀར་ཆག་ནང་བོད་ཅེས་པའི་ཚབ་ཏུ་རྒྱ་སྐད་དུ་བསྒྱུར་བའི་ཤིས་ཙང་རང་སྐྱོང་ལྗོངས་ཟེར་བ་བཏགས་ཤིང་། དེ་བཞིན་གོ་མེད་འགྲེམས་སྟོན་ཁང་གིས་བོད་ཀྱི་འགྲེམས་སྟོན་ཁང་གི་ཚབ་ཏུ་ཧི་མ་ལ་ཡའི་འཇིག་རྟེན་ཟེར་བའི་མིང་གསར་པ་ཞིག་བཏགས་ཡོད་པ་གསལ་འདུག། ད་ལྟ་བོད་རིག་པའི་མཁས་པ་27གྱིས་ཨ་ནི་Le Monde France གི་ཚགས་པར་གལ་ཆེ་ཅིག་རེད། འདིའི་ནང་ལ་ཁོ་རང་ཚོས་སྐྱོན་བརྗོད་གནང་བྱས་ཨ་ནི་ཁོ་རང་ཚོས་ཀྱི་ཨར་ཊི་ཀལ་ཅིག་བཏོན་གནང་ཡོད་རེད། རྩོམ་ཡིག་དེའི་ནང་ཧྥ་རན་སི་འགྲེམས་སྟོན་ཁང་ཁག་ཏུ་ལོ་རྒྱུས་བསྐྱར་འབྲི་བྱེད་ཐབས་ཀྱི་ཤུགས་རྐྱེན་སླེབས་ཡོད་པ་སོགས་ལ་སྐྱོན་བརྗོད་གནང་སྟེ། དེ་ནི་སེམས་འཚབ་བྱེད་དགོས་པའི་གནད་དོན་ཞིག་ཡིན་པ་དང་། ང་ཚོའི་ཚན་རིག་དང་རིག་གཞུང་གི་ཚོགས་སྡེ་ཁག་གིས་གནད་དོན་དེ་གལ་ཆེན་ཞིག་ཏུ་བརྩིས་ནས་དམངས་གཙོ་མིན་པའི་ཕྱིའི་རྒྱལ་ཁབ་ཀྱི་ཐེ་བྱུས་ལ་ངོས་ལེན་བྱེད་མི་རུང་བའི་ནན་སྐུལ་གནང་ཡོད་འདུག། བོད་མིའི་སྒྲིག་འཛུགས་སྐུ་ཚབ་དོན་གཅོད་ལས་ཁུངས་ནས་ཀྱང་དེ་དང་འབྲེལ་ནས་ཧྥ་རན་སིའི་འབྲེལ་ཡོད་ལས་ཁུངས་ཁག་ལ་ཞུ་སྐུལ་ཡི་གེ་ཕུལ་ཡོད་པའི་སྐོར་སྐུ་ཚབ་དོན་གཅོད་རིག་འཛིན་ཆོས་སྒྲོན་ལགས་ཀྱིས་མུ་མཐུད་གསུངས་ན། རིག་གཞུང་བློན་ཆེན་ལ་ཕྱག་བྲིས་ཅིག་ཕུལ་བ་ཡིན། ཨ་ནི་འདི་གའི་ངོ་བཤུས་དེ་ང་ཚོ་ཕྱི་སྲིད་ལས་ཁུངས་བྱས། ཨ་ནི་སྲིད་འཛིན་ལས་ཁུངས། ཨ་ནི་འདི་མ་ཡིན་པའི་ད་འབྲེལ་བ་ཡོད་པའི་ལས་ཁུངས་གཞན་པ་དེ་ཚོ་ལ་ཕུལ། ཨ་ནི་འདིའི་སྒང་ལ་སྣོན་པའི་ད་ལྟ་གསར་འགོད་པ་ཁག་རེད། ཨ་ནི་མི་སྣ་གལ་ཆེ་ཁག་ཅིག་ལ་འབྲེལ་བ་ཞུས་དང་ཞུ་བཞིན་པ་ཡིན། ཞུས་ད་ང་ཚོ་ད་ལྟ་ཕྱག་བྲིས་འདི་གི་ནང་ལ་གཙོ་བོ་ག་རེ་ཞུས་ཡོད་ཞུས་པ་ཡིན་ན། རྒྱ་ནག་གཞུང་གིས་ཕྱི་ཡི་རྒྱལ་ཁབ་དང་དམངས་གཙོའི་རྒྱལ་ཁབ་དེ་ཚོའི་ནང་ལ་དེ་འདྲའི་ང་ཚོའི་བོད་ཀྱི་མིང་ཁོ་རང་རྦད་མེད་པ་བཟོ་ཡག་གི་འབད་བརྩོན་བྱེད་ཀྱི་ཡོད་པ་འདི་ལ། ཨ་ནི་ཧྥ་རན་སི་གཞུང་གིས་ཡིན་པ་ཡིན་ནའི་ད་འདིའི་ནང་ལ་ཁོང་ཚོ་ལ་ག་རེ་ཞུ་དགོས་རེད། ཕྱག་རོགས་གནང་གི་ཡོད་པ་འདི་རྩ་བ་ཉིད་ནས་འགྲིག་གི་མི་འདུག་ཨ་ནི་འདི་ང་ཚོ་བློ་ཕམ་ཆེན་པོ་ཡོད། འདི་བྱེད་དུས་ཨ་ནི་འདི་གི་ཐད་ལ་ང་ཚོ་བོད་ཀྱི་མིང་འདི་རང་འཇགས་གནས་ཡ་འདི་གི་ཐད་ཐོག་ལ་གང་མགྱོགས་མགྱོགས་ཅིག་གནང་རོགས་གནང་། འོ་འདི་འདྲས་འབོད་སྐུལ་ཞུས་བཞག་ཡོད། རྒྱ་ནག་གཞུང་གིས་བོད་ཅེས་པ་དེ་བཞིན་ཤིས་ཙང་དུ་མིང་བསྒྱུར་བྱ་ཐབས་བྱེད་ཡས་ཀྱི་གནད་འགག་གཙོ་བོ་ནི། བོད་དེ་བཞིན་བོད་རང་སྐྱོང་ལྗོངས་ཁོ་ན་ཡིན་པ་སྟོན་ཐབས་ཆེད་ཡིན་པའི་སྐོར། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཀྱིས་འདི་ག་རླུང་འཕྲིན་ཁང་དུ་གསུངས་བྱུང་། རྒྱ་མིའི་ལུགས་སྲོལ་དེ་ག་རེ་རེད་ཟེར་ན། བོད་ས་ཆ་སྔོན་མ་དབུས་གཙང་ཟེར་ཡ་དེ་མོ་དར་རྩེ་མདོ་འགྲམ་ལ་ཡོད་རེད་ཟེར་བ་ནང་བཞིན། དེ་རྗེས་སུ་དར་རྩེ་མདོ་དེ་རྒྱ་མིས་ཤོར་ཚར་དུས་ཁོ་དར་རྩེ་མདོ་ལ་མིང་གསར་པ་ཞིག་བཏགས་གི་འདུག་ཨ། དེ་ནས་ཁོ་དེ་ཡང་སོ་སོ་གི་ས་ཆ་གསར་པ་རེ་བཟུང་ཚར་ཁོ་མིང་གསར་པ་རེ་བཏགས། དེ་འདྲའི་ཚེ་ཟ་ཡོང་གི་འདུག་ཤོག་གི་ནང་ཟ་རེ་བྱས་ནས། ད་ཁོ་ཟ་མ་ཐུབ་པ་བོད་གཞུང་དབང་བསྡད་བསྡད་ཡ་དེ་ལ་ཤིས་ཙང་ཟེར་འདུག་ད་སྔ་མོ་རེད། ཁོ་ཚོ་གི་ད་བོད་ཟེར་ག་རེ་ཟེར་གི་རེད། བོད་རང་སྐྱོང་ལྗོངས་གཅིག་པོ་རེད་ཟེར་ཡ། རྒྱ་ནག་གཞུང་འབྲེལ་གྱི་གསར་འགྱུར་བརྒྱུད་ལམ་ཁག་ཏུ་ཤིས་ཙང་ཟེར་བའི་ཐ་སྙད་འདི་བཀོལ་སྤྱོད་ཁྱབ་ཆེན་བྱེད་བཞིན་ཡོད་ཀྱང་། གནད་དོན་དབྱེ་ཞིབ་པ་ཁག་ཅིག་གིས། བོད་མིང་བསྒྱུར་བཅོས་ཀྱིས་མཚོན་པའི་སྐད་ཡིག་འགྱུར་འགྲོས་ཀྱི་སྲིད་བྱུས་དེ་ནི། རྒྱ་ནག་གཞུང་གིས་རྒྱལ་སྤྱིའི་སྟེང་བོད་ལ་ངོས་འཛིན་བྱེད་ཕྱོགས་དང་། བོད་དེ་རྒྱ་ནག་གི་ཆ་ཤས་ཡིན་ཚུལ་གསལ་ཁ་འདོན་ཐབས་ཆེད་ཡིན་པ་དང་། དེ་སྔ་རྒྱ་ནག་གིས་སྲིད་བྱུས་དེ་ལག་བསྟར་བྱས་ཏེ། རྒྱལ་སྤྱིའི་ཐོག་ཤར་ཏུར་ཀི་སི་ཐན་ལ་ཤིན་ཅང་ཟེར་བའི་ཐ་སྙད་བེད་སྤྱོད་བྱས་ཡོད་པའི་སྐོར་གསུང་གི་ཡོད་པ་རེད། སུད་སི་དོན་གཅོད་ཟུར་པ་ཡུ་རོབ་སྤྱི་ཟུར་ཀོ་རེན་ཆུང་བདག་ལགས་ཚེས་10འི་དགོང་མོ་འདས་གྲོངས་སུ་ཕེབས་འདུག་ཁོང་ནི་ཡུ་རོབ་སྤྱི་དང་ལྷག་པར་དུ་ནོར་ཝེ་ནང་བོད་དོན་ལས་འགུལ་སྤེལ་མཁན་བོད་པའི་བུད་མེད་གཙོ་བོའི་གྲས་ཤིག་ཡིན་ཞིང་། ཡུ་རོབ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དོན་གཅོད་གནང་མཁན་བུད་མེད་ཉུང་ཤས་གྲས་ཤིག་ཀྱང་ཡིན་པ་རེད། སེང་གེ་རི་བསོད་ནམས་ལྷ་མོ་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། སྤྱི་ཟུར་ཆུང་བདག་ཀོ་རེན་ལགས་སྤྱི་ཟླ་9པའི་ཚེས་10སྟེ་རེས་གཟའ་མིག་དམར་ཉིན་གྱི་ཕྱི་དྲོར་ཡུན་རིང་སྙུང་གཞི་བཞེས་ནས་རང་ལོ་74འི་ཐོག་ནོར་ཝེ་རྒྱལ་ས་ཨོ་སི་ལོའི་སྨན་ཁང་ཞིག་ནང་སྐུ་ཟླ་མཱི་ཀལ་ལྷན་བཞུགས་གནང་ཐོག་སྐུ་ཚེ་མ་ཟིན་པའི་ཡིད་སྐྱོའི་གནས་ཚུལ་བྱུང་འདུག་ཡུ་རོབ་ཁུལ་གྱི་སྤྱི་འཐུས་སྐུ་ཞབས་ཐུབ་བསྟན་དབང་ཆེན་ལགས་ལ་སྤྱི་ཟུར་ཆུང་བདག་ཀོ་རེན་དམ་པ་འདིའི་སྐོར་གནས་འདྲི་ཞུས་པས་ཁོང་གིས་གསུངས་དོན། ཆུང་བདག་ཀོ་རེན་ལགས་ད་འདས་གྲོངས་ཕེབས་འདུག་ཁ་སང་དེ་བྱེད་དུས་ད་སང་ཉིན་ཕལ་ཆེར་གྲོས་ཚོགས་ལ་དེ་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་འདུག་སེ་བསྣམས་ཕེབས་ཡིན་ས་རེད། བོད་པ་ཨ་ནི་འདི་དང་ཨ་ནི་འདིའི་རྗེས་ལ་ཡང་ཅིག་ཞུ་དགོས་ཡོད་ན་ངས་ག་རེ་ཞུ་ནས་ཅིག་དམ་པ་འདི་ནི་1950འི་ལོར་བོད་དབུས་ཀྱི་ཕ་རིའི་ནང་འཁྲུངས་པ་དང་། རིམ་པས་རྒྱ་གར་གྱི་ཀ་སྦུག་གི་སེན་ཇོ་སེབ་དང་ལྡེ་ར་ལྡུན་གྱི་UCNLསློབ་གྲྭ་སོགས་ནང་སློབ་གཉེར་གནང་བའི་རྗེས་སུ། ཁོང་1969འི་ལོར་སློབ་ཡོན་ཐོབ་པ་བརྒྱུད་ནས་ནོར་ཝེ་རྒྱལ་ས་ཨོ་སི་ལོར་ཕེབས་ནས་ལོ་གསུམ་རིང་སྨན་ཁང་ཞབས་ཞུའི་སློབ་སྦྱོང་གནང་བ་མ་ཟད། ལོ་གཅིག་རིང་མཁལ་མ་གསོ་བཅོས་ཀྱི་ཆེད་ལས་མཁས་པའི་སློབ་གཉེར་གནང་བའི་མཐའ་མར་ཨོ་སི་ལོའི་གཙུག་ལག་སློབ་གཉེར་ཁང་གི་སྨན་ཁང་ནང་ལོ་ངོ་19འི་རིང་སྨན་ཞབས་པའི་ཕྱག་ལས་གནང་བ་དང་དུས་མཚུངས་1988ལོར་ནོར་ཝེ་བོད་ཀྱི་ཚོགས་པ་གསར་འཛུགས་གནང་སྐབས་ཐུགས་འགན་གཙོ་གྲས་བཞེས་མཁན་ཡིན་པ་དང་། 1989འི་ལོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་དང་བསྟུན་ནས་དབྱིན་ཡུལ་བོད་ཀྱི་སྐུ་ཚབ་དོན་གཅོད་ཁང་ནས་ཁོང་ལ་ནོར་ཝེ་ཚོགས་ཆུང་དང་དབྱིན་ཡུལ་དོན་གཅོད་གཉིས་བར་གཞུང་འབྲེལ་འབྲེལ་མཐུད་པར་བསྐོ་བཞག་གནང་བ་དང་། སྐབས་དེར་ཞབས་ཞུ་བསྒྲུབ་རྒྱུའི་སྐལ་བཟང་གོ་སྐབས་ཐོབ་པ་དེ་ནི་ཁོང་གི་མི་ཚེའི་ནང་བརྗེད་ཐབས་མེད་པ་ཞིག་ཡིན་སྐོར་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་དོན། ད་དེ་དུས་སྐབས་ད་ང་རའི་མི་ཚེ་ནང་ལ་ཡིན་གྱི་རེད། ད་སྐལ་པ་བཟང་ཤོས་རེད། ད་ཅིག་སྐྱིད་པོ་ཞེ་པོ་བྱུང་། ད་དུས་སང་ན་སོ་སོ་ན་བསྡད་ཡོད་རེད། ན་དུས་དཀའ་ངལ་ཡོད། སེམས་ཀྱི་དཀའ་ངལ་ད་དེ་འདྲ་མང་པོ་ཡོད་དུས་ཡང་དེ་འདྲ་དྲན་ཡོང་དུས་ཡང་ཅིག་དྲག་པའི་བཟོ་འདྲ་ཆགས་ཀྱི་འདུག་སོ་སོ་སེམས་ནང་བདེ་བ་ཞེ་པོ་སླེབས་ཀྱི་འདུག་སོ་སོ་དུ་ཆེན་པོ་ཡིན། གོ་སྐབས་དེ་འདྲ་སེ་ད་དེའི་སྐབས་དེ་ཞབས་ཕྱི་ཞུ་ཡ་ད་དེ་དུས། དེ་རྒྱལ་བ་རིན་པོ་ཆེ་དེ་བྱས་པ་དེ་དངོས་གནས་དེ་མི་ཚེ་ནང་གི་ད་སྐལ་པ་བཟང་ཤོས་རེད་ཟེར། ང་ཚོ་བོད་པ་ཚང་མ་ལ་རེད་བསམ་གི། ང་གཅིག་པོ་མ་རེད། ཡང་ཁོང་གིས་1996ལོར་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གསར་འཛུགས་གནང་རྒྱུར་ཐུགས་ཁུར་གཙོ་བཞེས་གནང་བ་མ་ཟད། དེ་ནས་བཟུང་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་མུ་མཐུད་ནས་གནང་མུས་ཡིན་འདུག། སྤྱི་ཟུར་ཆུང་བདག་ཀུན་རིན་དམ་པ་ཁོང་གིས་བོད་མིའི་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་གོང་འཕེལ་གཏོང་ཕྱིར་ཕྱག་ལས་རྒྱ་ཆེ་གནང་བར་བརྟེན་ནས། ཕྱི་ལོ་2008ལོར་ཁོང་ལ་Norwegian Pen Osaksky ཞུ་བའི་གཟེངས་རྟགས་བྱ་དགའ་ཕུལ་ཡོད་པ་དང་། ཕྱི་ལོ་2011ལོར་སྐབས་15པའི་ཡུ་རོབ་ཁུལ་ནས་བོད་མི་མང་གི་སྤྱི་འཐུས་ལ་འོས་འདེམས་བྱུང་འདུག། ཆུང་བདག་ཀུན་རིན་ལགས་དམ་པ་དེ་བོད་མིའི་བདེ་དོན་སླད་ཕྱག་ལས་རྒྱ་ཆེ་གནང་བའི་མཛད་རྗེས་ཆེན་པོ་ཡོད་པའི་བོད་པའི་བུད་མེད་ཞིག་ཡིན་པ་མ་ཟད། སུད་སིའི་གྲོང་ཁྱེར་ཇི་ནི་ཝར་ཡོད་པའི་བོད་ཀྱི་སྐུ་ཚབ་དོན་གཅོད་ལ་བསྐོ་བཞག་གནང་བའི་བོད་པའི་བུད་མེད་དང་པོ་དེ་ཡང་ཡིན་འདུག། རྒྱ་གར་རྒྱལ་ས་ལྡི་ལིར་རྒྱལ་སྤྱིའི་ནང་པའི་གསར་འགྱུར་བརྒྱུད་ལམ་གྱི་ཚོགས་འདུ་ཐེངས་གཉིས་པ་དེ་ཚོགས་འདུག། ཚོགས་འདུ་འདིའི་དམིགས་ཡུལ་གཙོ་བོ་ནི་གསར་ལམ་ཁག་གི་བརྒྱུད་དེ་ནང་པའི་བསླབ་བྱ་ཁག་ཁྱབ་སྤེལ་ཡོང་ཐབས་ཆེད་ཡིན་པ། རྒྱ་གར་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་དགའ་ལྡན་ཤར་རྩེ་གྲྭ་ཚང་གི་མཁན་ཟུར་བྱང་ཆུབ་ཆོས་ལྡན་ལགས་ཀྱིས་གསུངས་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལྡི་ལིའི་གསར་འགོད་པ་བསྟན་འཛིན་ཐར་འདོད་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2024ཟླ་9 པའི་ཚེས་11ཉིན་རྒྱལ་སྤྱིའི་ནང་པའི་མཐུན་ཚོགས་དང་། རྒྱལ་སྤྱིའི་བི་ཝེ་ཀ་ནནྡ་ཐེབས་རྩ་གཉིས་ཀྱི་ཐུན་མོང་གི་གོ་སྒྲིག་འོག་དཀའ་རྙོག་འདུམ་འགྲིག་དང་བཟང་སྤྱོད་གོང་འཕེལ། Mindful Communication for Conflict Avoidance and Sustainable Development ཞེས་པའི་བརྗོད་གཞིའི་ཐོག་རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རྒྱལ་སྤྱིའི་བི་ཝེ་ཀ་ནནྡ་ཐེབས་རྩ་ཁང་དུ་ནང་པའི་གསར་འགྱུར་བརྒྱུད་ལམ་གྱི་ཚོགས་འདུ་གཉིས་པ། The Second International Buddhist Media Conclave དེ་ཚོགས་གནང་སོང་། རྒྱལ་སྤྱིའི་ནང་པའི་གསར་འགྱུར་བརྒྱུད་ལམ་ལྷན་ཚོགས་ཀྱི་ཚོགས་འདུ་དེའི་དམིགས་ཡུལ་གཙོ་བོ་ནི། རྒྱལ་སྤྱིའི་ནང་པའི་གསར་འགྱུར་བརྒྱུད་ལམ་ལྷན་ཚོགས་ཐེངས་དང་པོའི་སྐབས་སུ་འགོ་བཙུགས་པའི་བགྲོ་གླེང་གི་རྒྱུན་སྐྱོང་རྒྱུ་དང་། འཛམ་གླིང་གི་དཀའ་ངལ་ལ་གདོང་ལེན་བྱེད་རྒྱུ། དེ་བཞིན། གསར་འགྱུར་བརྒྱུད་ལམ་གྱི་ཚོགས་སྡེ་ཁག་ལ་དད་པ་ཆེ་རུ་གཏོང་བའི་ཆེད་དང་། ནང་པའི་བསླབ་བྱ་རྣམས་དེང་རབས་ཀྱི་གསར་འགྱུར་བརྒྱུད་ལམ་ཁག་ཏུ་ཉམས་ལེན་ཇི་ལྟར་འཁྱེར་ཐུབ་པའི་སྐོར་ལ་གཙོ་བོར་དམིགས་ཡོད་པ་མ་ཟད། བཟང་སྤྱོད་ལྡན་པའི་གསར་འགོད་དང་འཛམ་གླིང་གང་སར་ཁྱབ་པའི་ནང་པའི་གསར་འགྱུར་བརྒྱུད་ལམ་གྱི་ཆེད་ལས་པ་ཚོའི་དྲ་རྒྱ་ཞིག་བཙུགས་རྒྱུ་བཅས་ཡིན་ཞིང་། ཐེངས་འདིའི་ཚོགས་འདུའི་ཐོག་འཛམ་གླིང་གི་ས་ཕྱོགས་གང་ས་ནས་རྒྱལ་སྤྱིའི་སྐུ་ཚབ་ཁག་ཅིག་ཕེབས་ཡོད་པ་རེད། དེ་ཡང་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་དྲུང་ཆེ་ཤར་རྩེ་མཁན་ཟུར་རིན་པོ་ཆེ་བྱང་ཆུབ་ཆོས་ལྡན་མཆོག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་མཛད་སྒོ་དེའི་སྐོར་འདི་ལྟར་འགྲེལ་བརྗོད་གནང་གི་འདུག། གསར་འགྱུར་གྱི་བརྒྱུད་ལམ་འདི་གས་ལ་ཡ་ཨ་ནི་མིའི་སྤྱི་ཚོགས་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཤན་ཤུགས་བཏང་ཡ་གི་ནུས་པ་ཆེན་པོ་ཞེ་པོ་ཅིག་ཡོད་པ་ཅིག་ད་ང་ཚོ་མཐོང་གི་ཡོད་རེད། ཡ་ད་འདིའི་མཉམ་དུ་ཡང་གསར་འགྱུར་གྱི་བརྒྱུད་ལམ་མང་པོ་ཅིག་ནང་ཅིག་ཕ་གི་ཅིག་ཆེད་ལས་ཀྱི་རང་བཞིན་ལྡན་པའི་ཕྱག་ལས་གནང་སྟངས་དེ་ཡང་ཁོ་ཡ་རབས་སྤྱོད་བཟང་དང་ད་ག་ནང་བཞིན་ཅིག་ཕ་གི་ཁོ་རང་གི་ཅིག་ཚུལ་ཁྲིམས་ཅིག་ཡག་པོ་སྲུང་བ་དང་འབྲེལ་བའི་སྒོ་ནས་ཕྱག་ལས་གནང་སྟངས་སྐོར་ལ་ཡང་དེ་ཙམ་རང་དོ་སྣང་མེད་པ་ཅིག་ཡོང་གི་ཡོད་པའི་ད་ང་ཚོ་ཚོར་སྣང་ཅིག་ཡོང་གི་ཡོད་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ད་འཛམ་བུ་གླིང་སྤྱིའི་ད་གསར་འགྱུར་ཕན་ཚུན་བརྒྱུད་གཏོང་དང་འབྲེལ་བའི་གི་ཨ་ནི་བརྒྱུད་ལམ་དེ་གའི་ཐོག་ལ་ཡ་ང་ཚོའི་གི་ཡ་རབས་བཟང་སྤྱོད་དང་ཨ་ནི་གཅིག་གི་སྤྱི་ཚོགས་སྤྱི་ལ་ཡ་ཕན་ཐོགས་ཡོང་ཡ་གི་བསམ་བློ་དང་ལྷག་བསམ་དང་ཨ་ནི་གཅིག་གི་བྱམས་བརྩེ་དང་སྙིང་རྗེ་འོ་དེ་འདྲའི་དང་འབྲེལ་བའི་སྒོ་ནས་ཨ་ནི་ཁོང་ཚོའི་གི་ཕྱག་ལས་གནང་སྟངས་ལ་ཡ་གཅིག་ཕྲན་བུ་གཅིག་ཤན་ཤུགས་ཐེབས་པ་བྱུང་བ་ཡིན་ན་དེའི་རྐྱེན་གྱིས་ཅིག་ཡོངས་གྲགས་ད་ཅིག་སྤྱི་ཚོགས་ལ་ཡང་ཕན་ཐོགས་ཕན་གནོད་ཆེན་པོ་ཅིག་འདྲེན་ཡག་གི་ཅིག་ཐབས་ལམ་ཅིག་ཡོད་པ་ཡིན་དུས་ཙམ་པ་ལ་དེ་ཕན་ཐོགས་ཡོང་ཡག་གོ་སྐབས་ཅིག་ང་ཚོས་ཅིག་བཙལ་ནས་འདུག་སེ་བྱས་ནས་ད་གོ་སྒྲིག་ཞུ་གི་ཡོད་རེད། གཞན་ཡང་མཛད་སྒོ་དེའི་ཐོག་སུ་གསུང་བཤད་གནང་མཁན་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས། རྩ་བའི་ངས་བརྗོད་གཞི་བརྗོད་པ། རྒྱལ་སྤྱིའི་ནང་ལོགས་ལ་ནང་པའི་གི་ད་ལྟ་ཨ་ནི་གསར་འགོད་ཀྱི་འབྲེལ་ལམ་འདི་ག་འདྲ་བཟོ་དགོས་ཡོད་མེད། སྤྱི་ཚོགས་དྲ་རྒྱ་གི་འཕེལ་རིམ་འདི་ག་འདྲ་བཟོ་དགོས་ཡོད་མེད་ཀྱི་གནས་སྟངས་ཤིག་རེད། དེ་ཙམ་པ་ད་ང་རང་འགྲོ་གྱིན་ན་གསར་འགོད་པ་ད་མ་རེད་དེ་ནི་གསར་འགོད་མཉམ་དུ་ད་ལོ་མང་པོ་ཞིག་འབྲེལ་བ་བྱས་ཡོད་དུས་ཙམ་པ་ལ་དེའི་ཐོག་ནས་ཁོ་ཚོས་ཀྱི་ང་ལ་བརྗོད་གཞི་ཞིག་བཏང་བྱས་བྱས་དེ་བཤད་རོགས་བྱེད་ཅེས་ཞུས་ཡོད་རེད། ཨ་ནི་གང་ལྟར་ངེད་ཀྱིས་ད་ལྟ་བརྗོད་གཞི་ཅིག་ཡོད་པ་སྐྱབས་མགོན་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞི་དང་འབྲེལ་བའི་ཐོག་ནས་མར་ཞུས་བྱས་བྱས་ཨ་ནི་ང་ཚོའི་གི་ནང་པའི་ཆོས་ཀྱི་ནང་ཆོས་དང་འབྲེལ་བའི་ཐོག་ནས་རྒྱལ་སྤྱིའི་ནང་ལ་གསར་འགོད་འབྲེལ་ལམ་བྱེད་སྟངས་ཀྱི་ཚགས་ཚུད་པོ་ག་འདྲ་ཡོང་གི་ཡོད་མེད་ཅིག་ཡོད་པ་དེའི་སྐོར་ལ་ཞུ་ཡས་ཀྱི་བརྗོད་གཞི་ཞིག་བཟོས་བཞག་ཡོད་ཞེས་ཞུ་ཡས་ཡིན། རྩ་བའི་རྒྱལ་སྤྱིའི་ནང་པའི་མཐུན་ཚོགས་དེ་བཞིན་ཐོག་མར་སྤྱི་ལོ་2018ལོར་ནང་པའི་ཡུལ་གྲུ་སྤྱི་དང་། ལྷག་པར་རྒྱ་གར་གྱི་ནང་པའི་སྒྲིག་འཛུགས་ཁག་དང་མཉམ་ལས་ཕྱག་རོགས་ཞུ་རྒྱུ་དང་། རྒྱ་གར་ནང་གི་གནས་ཆེན་ཁག་ལ་ཞབས་ཕྱི་བསྒྲུབ་རྒྱུར་དམིགས་ཏེ་རྒྱ་གར་ནང་གཞུང་འབྲེལ་དེབ་སྐྱེལ་གནང་པ་ཞིག་ཡིན་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལྡི་ལི་ས་གནས་གསར་འགོད་པ་བསྟན་འཛིན་ཐར་འདོད་ནས་སྙན་སྒྲོན་ཞུ་གི་ཡོད། འདི་ལོའི་ཕྱི་ཟླ་9་པའི་ཚེས་2་ཉིན་རྒྱ་ནག་གཞུང་འབྲེལ་ཤེས་ཡོན་ལྷན་ཁང་ཟེར་བས་རྒྱ་ནག་རྒྱལ་ཡོངས་ཀྱི་སློབ་གྲྭ་ཁག་ཏུ་སློབ་ཁྲིད་ཀྱི་ཀློག་དེབ་ལ་བསྐྱར་བཅོས་བྱས་ཏེ། རྒྱ་ནག་གི་མཐའ་མཚམས་སྲུང་མཁན་གྱི་དཔའ་བོ་དང་རྒྱ་ནག་གི་དཔལ་ཡོན་དར་སྟངས་ཟེར་བ་སོགས་རྒྱ་མི་རིགས་རིང་ལུགས་སྤེལ་ཐབས་ཀྱི་སློབ་དེབ་བསྒྲིགས་ཏེ་འགྲེམས་སྤེལ་བྱས་ཡོད་པ་དང་། བོད་ནང་གི་སློབ་ཆུང་དང་དམའ་རིམ་སློབ་གྲྭ་ཁག་ཏུ་སློབ་དེབ་དེ་དག་འགྲེམས་སྤེལ་ཟིན་འདུག་སློབ་དེབ་དེ་རིགས་ཚང་མ་རྒྱ་ཡིག་ནང་ཡོད་སྟབས། བོད་པའི་དགེ་རྒན་ཚོར་སློབ་ཁྲིད་བྱེད་ཐབས་ཀྱི་ཟབ་སྦྱོང་སྤྲོད་བཞིན་ཡོད་སྐོར། བོད་ནང་གི་མི་སྣ་ཁག་ཅིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་བརྗོད་བྱུང་། ཡང་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། སློབ་དེབ་དེ་དག་ཕྱི་ཟླ་9་པའི་ཟླ་མགོ་ནས་སློབ་གྲྭ་འགོ་ཚུགས་སྐབས་རྔ་པ་དང་ཁྱུང་མཆུ། མཛོད་དགེ་དང་དཀར་མཛེས་གཙོས་རྒྱ་ནག་གི་ཟི་ཁྲོན་ཞིང་ཆེན་འོག་ཏུ་བཅུག་པའི་བོད་ཀྱི་ས་ཁུལ་ཡོངས་སུ་འགྲེམས་སྤེལ་བྱས་ཟིན་འདུག་ཁེ་ན་ཌར་གནས་སྡོད་བོད་ནང་གི་སློབ་གསོ་ཉམས་ཞིབ་པ་རྒྱལ་ལོ་ལགས་ཀྱིས། རྒྱ་ནག་གཞུང་གིས་སློབ་དེབ་གསར་པ་བེད་སྤྱོད་གཏང་འགོ་བཙུགས་པ་དེ་ཡང་གཙོ་བོ་རྒྱ་ནག་གི་ཁྲིམས་ཀྱི་སློབ་གསོ་དང་རྒྱ་ནག་གི་སྲོལ་རྒྱུན་རིག་གནས། ཡང་རྒྱ་མི་རིགས་ཀྱི་ལྟ་བ་སོགས་འཁོད་པ་དེས། མ་འོངས་བོད་ཀྱི་མི་རབས་གསར་པ་རྣམས་ལ་མི་རིགས་ཀྱི་ཞེན་ཁོག་དང་འདུ་ཤེས་ཉམས་དམས་སུ་གཏོང་བ་དང་ཆབས་ཅིག་མི་རིགས་ཀྱི་ལ་རྒྱའི་སྐོར་གླེང་ན་ཁྲིམས་འགལ་ཡིན་པའི་ཚོར་བ་སྐྱེད་སྲིང་བྱེད་རྒྱུར་དམིགས་པ་ཞིག་ཡིན་པ་གསུངས་འདུག་བོད་པའི་སྤྱི་ཚོགས་ནང་ཁུལ་འཆམ་མཐུན་དང་གཅིག་སྒྲིལ། དེ་བཞིན་ཕྱོགས་གང་ཅིའི་ཐོག་ནས་ཡར་རྒྱས་ཀྱི་རྣམ་པ་ཡོད་པ་དེ་དག་ནི་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་བྱིན་རླབས་ལ་བརྟེན་ནས་ཡིན་པ། འབྲས་ལྗོངས་མངའ་སྡེའི་ས་གནས་གྲོས་ཚོགས་ཀྱི་འཐུས་མི་ལམ་མདའ་བསྟན་འཛིན་ནོར་བུ་ལགས་ཀྱིས་བོད་ཀྱི་བུད་མེད་ལྷན་ཚོགས་གསར་འཛུགས་ཞུས་ནས་ལོ་ངོ་40་འཁོར་བའི་མཛད་སྒོ་ཞིག་སྒང་ཏོག་ཏུ་ཚོགས་པ་དེའི་སྐབས་གསུངས་འདུག་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཟླ་བ་འདིའི་ཕྱི་ཚེས་10་ཉིན་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྒྲིག་འཛུགས་དེ་བཞིན་བཙན་བྱོལ་ནང་སླར་གསོ་ཞུས་ཏེ་མི་ལོ་ཧྲིལ་པོ་40་འཁོར་བའི་དུས་ཚིགས་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ཁུལ་གྱི་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་ཐོག་སྒང་ཏོག་ཆོལ་གསུམ་མི་མང་ཚོགས་ཁང་ནང་སྐུ་མགྲོན་གཙོ་བོ་འབྲས་ལྗོངས་མངའ་སྡེའི་ས་གནས་གྲོས་ཚོགས་འཐུས་མི་བསྟན་འཛིན་ནོར་བུ་ལམ་མདའ་ལགས་ཀྱིས་དབུས་པའི་སྒང་ཏོག་ས་གནས་འགོ་འཛིན་དང་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་གཞན་ཚོགས་སྐྱིད་ཁག་གི་སྐུ་ཚབ་དང་ས་གནས་མི་མང་ལྷན་འཛོམས་ཐོག་སྲུང་བརྩི་ཞུས་གནང་སོང་། སྐབས་དེར་སྐུ་མགྲོན་གཙོ་བོ་འབྲས་ལྗོངས་མངའ་སྡེའི་ས་གནས་གྲོས་ཚོགས་འཐུས་མི་བསྟན་འཛིན་ནོར་བུ་ལམ་མདའ་ལགས་ཀྱིས་བལ་པོའི་སྐད་ཐོག་གསུངས་དོན་དུ། जुन दिन आज यहाँनिर धेरै खुसी मनाउँछौँ हामी। ད་རིང་ང་ཚོ་འདི་གར་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྒྲིག་འཛུགས་མི་ལོ་40་འཁོར་བའི་ཉིན་མོ་གྲ་རྒྱས་པོའི་ངང་སྲུང་བརྩི་ཞུ་བཞིན་ཡོད་པ་རེད། སྔ་མོ་ཡིན་ན་བོད་མི་སྤྱི་ཡོངས་ཀྱི་གནས་སྟངས་སྐྱོ་པོ་དང་བུད་མེད་མི་རབས་རྒན་པ་ཚོས་རང་རྒྱལ་ཁབ་ཀྱི་རྩ་དོན་དང་ཆོས་རིག་གཞུང་སྐད་ཡིག་སྲུང་སྐྱོབ་ཀྱི་ཆེད་དུ་སྐུ་ངལ་འཛེམས་མེད་བསྐྱོན་ཡོད་པ་རེད། སོང་ཙང་ང་ཚོས་ཁོང་ཚོའི་བློས་གཏོང་སེམས་ལ་དྲན་པའི་ཐོག་ཁོང་ཚོར་རྗེས་སུ་ཡི་རངས་ཞུ་རྒྱུ་གལ་ཆེ་ཡིན་སྐོར་དང་། བོད་པའི་སྤྱི་ཚོགས་དེ་བཞིན་སྤྱི་ཚོགས་གཞན་དང་མི་འདྲ་བར་ཕན་ཚུན་འཆམ་མཐུན་དང་གཅིག་སྒྲིལ། དེ་བཞིན་གང་ཅིའི་ཐོག་ནས་ཡར་རྒྱས་འགྲོ་བཞིན་པ་དེ་ནི་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་བཀའ་དྲིན་དང་བྱིན་རླབས་ལ་བརྟེན་ནས་ཡིན་པ་གསུངས་གནང་སོང་། དེ་བཞིན་སྒང་ཏོག་ས་གནས་བུད་མེད་ཚོགས་གཙོ་རིན་ཆེན་སྒྲོལ་མ་ལགས་ཀྱིས་ད་རིང་གི་ཉིན་མོ་དེ་བཞིན་བོད་མི་ཚང་མའི་ཆེད་དུ་གལ་ཆེན་པོ་ཞིག་དང་། བོད་མིའི་རྩ་དོན་བསྒྲུབ་རྒྱུའི་ཆེད་དུ་བོད་མི་མི་རེ་ངོ་རེ་ལ་འགན་འཁུར་ཡོད་དུས་ཚང་མས་སྤྱི་པའི་ལས་དོན་ཐོག་མཉམ་ཞུགས་གནང་རྒྱུ་གལ་ཆེ་ཡིན་པ་གསུང་གི་འདུག་ང་ཚོ་ཚོགས་པ་ཞིག་བཙུགས་ཚར་བའི་རྗེས་ལ་ང་བྱེད་ཀྱི་མེད་ང་བྱེད་ཀྱི་མེད་ལབ་ཀྱི་འདུག་འདི་དཔེ་འདི་སྡུག་ཅག་འདུག་ཚང་མས་ཀྱི་འགན་ལེན་དགོས་རེད་བསམ་གྱི་འདུག་ངའི་བསམ་ཚུལ་ལ་ནི་གང་ཟག་སྐྱབས་མགོན་རིན་པོ་ཆེ་ལ་སྐྱབས་སུ་མཆི་ལབ་ནས་ང་ཚོ་ཐར་ཡ་ཡོད་མ་རེད། ང་ཚོ་ལས་ཀ་བྱེད་དགོས་རེད་མར་བབས་ནས། འདི་མ་བྱས་པ་བྱས་ཚང་མ་ང་བྱེད་ཀྱི་མེད་ང་ཁོམ་གྱི་མེད་ལབ་ཀྱི་འདུག་ཁོམ་མ་ད་སྤྱོད་པ་ད་སུ་གཅིག་ཡོད་མ་རེད། ཡིན་ནའི་ད་ང་རང་ཐོག་ནས་གང་ག་ལབ་དགོས་རེད་ད། གང་ཐུབ་ཐུབ་གང་ཐུབ་ཐུབ་ར་ལ་ལོ་གསུམ་རིང་བྱེད་ཡ་ཡིན། འོ་འདི་སེམས་བརྟན་པོ་ཡིན། ཡང་བོད་པའི་བུད་མེད་བདེ་སྐྱིད་སྒྲོལ་དཀར་ལགས་ཀྱིས་བོད་པའི་གཞོན་སྐྱེས་ཚོས་ཚོགས་པ་འདིའི་ནང་འཛུལ་ཞུགས་ཀྱིས་བོད་སྤྱི་པའི་དོན་དུ་འགན་འཁུར་ཆེ་ཙམ་བཞེས་རྒྱུ་གལ་ཆེ་ཡིན་པ་གསུང་གི་འདུག་གཞུང་དེ་གཞན་དང་མ་འདྲ་བ་གཞུང་ཅིག་ཡོད་རེད། དེའི་ཆ་ནས་ཨ་ནི་ག་ས་དེ་བུད་མེད་མི་རེ་ངོ་རེ་ལ་འགན་ཡོད་རེད་ཅེས་ནས་ཞུ་ཡ་ཡིན། ང་ཚོས་ཨ་ནི་འགན་དེ་ང་ཚོས་ད་དེ་འདྲ་བར་དུ་ད་རྒྱལ་བ་རིན་པོ་ཆེ་དགུང་ལོ་90་ལ་ཕེབས་ཀྱི་ཡོད་རེད། ད་ང་ཚོ་ཏོག་ཙམ་ག་ས་གཞོན་སྐྱེས་ཚོས་ཀྱི་འགན་ཏོག་ཙམ་མང་ཙམ་བསྣམས་བྱས་ཨ་ནི་དེའི་ཕྱག་ལས་དེ་གནང་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་སོ་སོའི་རྩ་དོན་ཆེད་དུ། དེ་བཞིན་བཞུགས་སྒར་རྡ་རམ་ས་ལའི་བོད་ཀྱི་ཟློས་གར་ཚོགས་ཁང་དུ་བོད་ཀྱི་བུད་མེད་ལྷན་ཚོགས་སླར་གསོ་ཞུས་ཏེ་མི་ལོ་ཧྲིལ་པོ་40་འཁོར་བའི་ཉིན་མོ་སྲུང་བརྩི་ཞུས་ཡོད་པ་རེད། སྐབས་དེར་སྐུ་མགྲོན་གཙོ་བོ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་བོད་ཀྱི་བུད་མེད་ལྷན་ཚོགས་བཙན་བྱོལ་ནང་སླར་གསོ་ཞུས་པ་ནས་བཟུང་ད་བར་སྒྲིག་འཛུགས་འདིའི་ནང་ཐུགས་འགན་བཞེས་ནས་སྐུ་ལས་བསྐྱོན་མཁན་ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། ཁོང་གིས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ངོས་ནས་འདས་པའི་ལོ་40་ལྷག་གི་རིང་ཆབ་སྲིད་དང་སྤྱི་ཚོགས་ལ་ཕན་པའི་ལས་དོན་སྣེ་མང་ཞིག་སྒྲུབ་བཞིན་ཡོད་པ་དང་། གཙོ་ཆེ་ཤོས་ང་ཚོས་ཆབ་སྲིད་ཀྱི་ལས་དོན་གནང་པའི་སྐབས་ཐབས་ཇུས་ལྡན་པའི་སྒོ་ནས་གནང་རྒྱུ་གལ་ཆེ་ཡིན་པ་གསུངས་གནང་སོང་། བུད་མེད་ལྷན་ཚོགས་ཀྱི་ཕྱག་ལས་གནང་པའི་སྐབས་ལ་ཡིན་ནའི་ཁྱེད་རང་ཚོས་ཐབས་ཇུས་ཚོགས་འདུ་ངེས་པར་དུ་ཚོགས་དགོས་རེད། དེ་ད་ག་སེ་ཅི་འདྲ་མི་འདྲ་ཚོགས་འདུ་དེ་འདྲ་མ་ཡིན་པ་བྱས། མི་ཏོག་ཙམ་རིག་པ་ཡོད་མཁན། ཀླད་པ་བེད་སྤྱོད་བཏང་ཐུབ་མཁན། འཛམ་བུ་གླིང་གི་ཆབ་སྲིད་ལ་དོ་སྣང་ཡོད་མཁན། རྒྱ་ནག་སྐོར་ལ་གོ་རྟོགས་ཡོད་མཁན། བོད་ཀྱི་གནས་ཚུལ་ལ་དོ་སྣང་བྱེད་མཁན་དེ་ཚོ་སྐད་བཏང་བྱས། ད་ང་ཚོ་བུད་མེད་ལྷན་ཚོགས་ཀྱིས་སྲིད་ཇུས་དེ་འདྲའི་ཅིག་གི་འོག་ནས་ལས་ཀ་བྱེད་དགོས་དུས་ཙམ་པ། ད་རིང་ནས་བཟུང་པ་དཔེར་ན་རྒྱུན་ལས་གསར་པ་ཅིག་ཕེབས་ཀྱི་ཡོད་ན་ལོ་གསུམ་ནང་ལོགས་ལ་ང་ཚོ་ག་རེ་ག་རེ་བྱེད་ཐུབ་ས་རེད། ག་རེ་ག་རེ་བྱེད་ཀྱི་ཡིན་པ། ག་ས་ང་ཚོ་རྒྱལ་ཁབ་རྒྱལ་ཁབ་ཚོ་མཉམ་དུ་ལས་ཀ་བྱེད་པའི་སྐབས་ལ་ང་ཚོ་ལ་རྒྱབ་སྐྱོར་ཡག་པོ་ཡོད་ས་དེ་འདྲ་ཡོད་པ་ཡིན་ན། ཨ་རི་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་ལོ་འགོ་རྟག་པར་རེ་ཞིག་ཐབས་ཇུས་ཚོགས་འདུ་ཚོགས་ཀྱི་ཡོད་རེད། བོད་ཀྱི་བུད་མེད་ལྷན་ཚོགས་བཙན་བྱོལ་དུ་སླར་གསོ་ཕྱི་ལོ་1984ཟླ་བ་9པའི་ཚེས་10ཉིན་ཚོགས་མི་གྲངས་800ཙམ་དང་ས་གནས་ཡན་ལག་ཁག་12བཙུགས་པའི་ཐོག་འགོ་འཛུགས་ཀྱིས་ད་ཆ་འཛམ་གླིང་ཡུལ་གྲུ་འདྲ་མིན་ནང་ས་གནས་ཡན་ལག་ཚོགས་པ་58དང་བོད་ཀྱི་བུད་མེད་ཚོགས་མི་ཁྲི་གཉིས་བརྒལ་བའི་སྒྲིག་འཛུགས་སྲ་བརྟན་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་རྙིང་ཤོས་དང་ཆེ་ཤོས་དེ་ཆགས་ཀྱི་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་57པ་དབུ་འཛུགས་ཀྱི་ཉིན་མོ་དང་བསྟུན། བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་རྒྱ་ནག་གཞུང་གིས་མུ་མཐུད་བོད་ནང་བཙན་ཤེད་ཀྱི་ཐོག་ནས་བཙུགས་པའི་གཏན་འཇགས་སློབ་གྲྭ་ཁག་སྒོ་བརྒྱབ་དགོས་པ་དང་། བོད་ནང་ཆུ་རགས་འཛུགས་སྐྲུན་གྱི་ལས་གཞི་ཁག་མཚམས་འཇོག་དགོས་པ། དེ་བཞིན་བོད་ནང་གི་དངོས་ཡོད་ཀྱི་དཀའ་ངལ་ཁག་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་གཟིགས་ཞིབ་དགོས་པའི་དགོས་འདུན་བཏོན་ཆེད། སུད་སི་གྲོང་ཁྱེར་ཇི་ནི་ཝར་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ལས་ཁུངས་མདུན་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་འདུག་སུད་སི་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ར་ཁོང་ཚེ་རིང་ཕུན་ཚོགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྤྱི་ཟླ་9པའི་ཚེས་9རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་57པ་དབུ་འཛུགས་གནང་པའི་སྐབས་དང་བསྟུན། སུད་སི་དང་ལེག་ཏེན་ཤི་ཊན་བོད་རིགས་ཚོགས་པའི་སྣེ་ཁྲིད་འོག་ཡུ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པ། སུད་སི་བོད་ཀྱི་བུད་མེད་ཚོགས་པ། སུད་བོད་མཐུན་ཚོགས་ཚོགས་པའི་རམ་འདེགས་འོག་མི་གྲངས་50ལྷག་ཙམ་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་ཆར་རླུང་གི་ཁྲོད་ལྷན་འཛོམས་ཀྱིས་ཚང་མས་མཉམ་འབྲེལ་རྒྱལ་ཚོགས་ལ་ཞལ་ཕྱོགས་ཏེ། མཉམ་འབྲེལ་རྒྱལ་ཚོགས་གོ་མེད་ཚོར་མེད་གནང་སྟེ་མ་བཞུགས་གཉིད་སད་རོགས་ཅེས་དེ་ལྟར་སྐད་འབོད་གནང་སོང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་57པའི་དཔྱད་གཞིར་རྒྱ་ནག་གཞུང་གིས་བོད་ནང་བོད་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་ཐབས་ཀྱི་ཆེད་དུ་བོད་ནང་བྱིས་པ་ཆུང་ངུའི་དུས་ནས་གཏན་འཇགས་སློབ་གྲྭར་ཁྲིད་དེ་གཙོ་བོ་རྒྱ་ཡིག་སློབ་ཁྲིད། དེ་བཞིན་བོད་ཡིག་སློབ་ཁྲིད་བྱེད་མཁན་གྱི་བོད་པའི་སློབ་གྲྭ་བཙན་ཤེད་ཀྱིས་སྒོ་བརྒྱབ་པ། ཆུ་མཛོད་གསར་རྒྱག་གི་ལམ་ནས་བོད་ཀྱི་རིག་དངོས་ལ་གཏོར་བཤིག་དང་ཁོར་ཡུག་ལ་འབག་བཙོག་གཏོང་དང་གཏོང་བཞིན་པའི་གནས་ཚུལ། ཐེངས་འདིའི་ལྷན་ཚོགས་ཀྱི་དཔྱད་གཞིར་གཞོན་ཆུང་སྙན་ཞུ་གནང་པའི་སྐོར་ལ། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་རྒྱལ་ཚོགས་ལ་གཞོན་ཆུང་སྙན་ཞུ་གནང་མཁན་ཕུན་ཚོགས་སྟོབས་རྒྱལ་ལགས་ནས་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པར་འགྲེལ་བརྗོད་གནང་དོན་དུ། ད་འདིའི་ནང་ལོགས་ལ་ཨ་ནི་གཙོ་བོ་ད་ད་ལན་ང་རང་ཚོ་གི་ཞུ་གཏུག་བྱེད་ཡ་དེ་ཨ་ནི་ཉེ་ལམ་ད་ཅིག་བོད་ཀྱི་ནང་ལོགས་ལ་ཨ་ནི་ཅིག་ཨ་མདོ་མགོ་ལོག་གི་ཕྱོགས་ལ་སློབ་གྲྭ་སྒོ་རྒྱག་ཡ་དང་གཅིག་ད་ག་ནང་བཞིན་གྱི་ཁམས་སྡེ་དགེ་གི་ནང་ལོགས་ལ་ཨ་ནི་ཅིག་ཆུ་རགས་རྒྱག་ཡ་དང་གཉིས། ཨ་ནི་ལྷག་པར་དུ་ཉེ་ལམ་ད་ད་ལྟ་སྤུ་གུ་མང་པོ་ཅིག་ལ་ཨ་ནི་ཅིག་གང་ལྟར་སྤུ་གུ་ལོ་13 14བྱས་པ་བྱས་དེ་ཚོ་ཨ་ནི་ཅིག་རང་ཤི་རྒྱབ་ཡ་དང་དེ་འདྲས་ཀྱི་མཚོན་པའི་གི་ད་ཅིག་བོད་ནང་ལ་རང་དབང་མེད་པའི་དེ་འདྲས་ཀྱི་ཐོག་ལ་ང་ཚོ་ད་ལན་ཞུ་གཏུག་ཞུས་ཡོད་རེད་ལགས། ཁམས་སྡེ་དགེ་ཁུལ་རྒྱ་ནག་གཞུང་གིས་ཆུ་མཛོད་གསར་རྒྱག་བྱེད་བཞིན་པའི་ལས་འཆར་དེ་དག་ནི་བོད་མི་མང་ལ་ཕན་པ་ལས་གནོད་ཚབས་ཆེ་བའི་ལས་འཆར་ཞིག་ཡིན་ཙང་། མཉམ་འབྲེལ་རྒྱལ་ཚོགས་ཀྱི་ཞིབ་འཇུག་མཁས་དབང་13ནས་མཉམ་འབྲེལ་རྒྱལ་ཚོགས་ལ་སྙན་ཞུ་ཞིག་དང་། དེ་དང་ཕྱོགས་མཚུངས་སྡེ་དགེ་ཆུ་མཛོད་འཛུགས་སྐྲུན་ཚན་པར་འང་ཡི་གེ་ཞིག་བཏང་ཡོད་འདུག་དེ་བཞིན་ལས་འགུལ་གོ་སྒྲིག་གནང་མཁན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་མཚན་ཐོག་ནས་རྒྱ་ནག་གཞུང་གིས་བོད་ནང་མུ་མཐུད་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གྱིས་བོད་ནང་སྡུག་བསྔལ་གྱི་ཆུ་རྒྱུན་ཆད་མེད། དེ་འདྲ་སོང་ཙང་། མཉམ་འབྲེལ་རྒྱལ་ཚོགས་ཀྱིས་བོད་ནང་སྔར་ལས་ལྷག་པའི་གཟིགས་ཞིབ་གནང་རོགས་ཞེས་གཞོན་ཆུང་སྙན་ཞུ་དོན་ཚན་བརྒྱད་ཡོད་པ་ཞིག་འབུལ་གནང་མཛད་པའི་སྙན་ཞུའི་ནང་དོན་བོད་རིགས་ཚོགས་པའི་ཚོགས་གཞོན་སྐལ་བཟང་ལགས་ནས་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པར་འགྲེལ་བརྗོད་གནང་དོན་དུ། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་གི་སྐུ་ཕྲེང་རིམ་བྱོན་ཐོག་ལ་ཡང་ཐེ་བྱུས་བྱས་ཀྱི་ཐོག་ལ་ཡང་འདི་ཐོག་ལ་དོན་ཚན་གཉིས་པ་དུ་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་བོད་ནང་ལ་ཡང་འབྲོག་པའི་གནས་སྟངས་དང་ད་ག་ནང་བཞིན་ཁོར་ཡུག་སྲུང་སྐྱོབ་ཆེད་དུ་དང་དེ་ཚོ་ཆགས་བསྡད། དེ་བཞིན་སྙན་ཞུ་དེའི་ནང་བོད་རྒྱ་ཞི་མོལ་ཡོང་ཐབས་ཀྱི་ཆེད་མཉམ་འབྲེལ་རྒྱལ་ཚོགས་ནས་འགན་འཁྲི་བླངས་ཏེ་རྒྱ་ནག་གཞུང་ལ་སྐུལ་ལྕག་དང་འབྲེལ་རྒྱལ་ཚོགས་ཀྱི་རང་དབང་ལྡན་པའི་སྐུ་ཚབ་ཞིག་བོད་ནང་མངགས་གཏོང་གནང་རོགས་ཅེས་བཀོད་འདུག་ལས་འགུལ་དེར་རམ་འདེགས་གནང་མཁན་སུད་བོད་མཐུན་ཚོགས་ཚོགས་པས་སུད་སི་གཞུང་དང་རྒྱ་ནག་གཞུང་དབར་ཕན་ཚུན་བཀའ་མོལ་གནང་པའི་སྐབས་བོད་དོན་གླེང་སློང་དགོས་པའི་སྐུལ་ལྕག་ཞུ་བཞིན་ཡོད་ཅེས་སུད་བོད་མཐུན་ཚོགས་ཚོགས་པའི་ཟུང་འབྲེལ་ཚོགས་གཙོ་བྱམས་པ་ལགས་ནས་གུས་པ་གསར་འགོད་པར་འགྲེལ་བརྗོད་གནང་དོན། སྤྱི་འཐུས་25གི་ལས་གྲུབ་པའི་གི་ཕྱི་འབྲེལ་ལས་དོན་ཚོགས་ཆུང་ལ་ཡང་ཕྱག་བྲིས་ཕུལ་བ་ཡིན། འདིའི་གི་ད་ལྟ་ཁོ་རང་ཚོ་ཚོགས་འདུ་ཚོགས་ནས་ཕྱི་འབྲེལ་ལ་ཞུས་པའི་གི་ལས་བསྡོམས་འདི་གི་ལས་འགན་ཚུར་འབྱོར་སོང་། སོང་ཙང་ད་ལྟ་སུད་སི་ནང་ལོགས་ལ་ཡང་ང་ཚོ་སུད་བོད་མཐུན་གྲོགས་ཚོགས་པའི་གི་ངོས་ནས་ཆབ་སྲིད་རང་གི་ཐོག་ནས་ཨ་ནི་སྐུ་ངལ་དཀའ་ངལ་སེལ་ཐུབ་ཡ་རང་ལ་འབད་བརྩོན་གནང་གི་ཡོད། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་འཚོགས་པའི་སྐབས་དང་བསྟུན་ཏེ་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་ངོ་རྒོལ་སྐད་འབོད་གནང་མཁན་གྱི་ཁྲོད་ནས་ཁག་ཅིག་ལ་དགོངས་ཚུལ་བཀའ་འདྲི་ཞུ་གི་ཡིན། ང་ཚོའི་གི་མི་མང་དེ་རྩ་མེད་བཏང་ཡག་གི་ཐབས་ཤེས་བཏང་གི་འདུག་ཟེར། རྒྱལ་ཚོགས་ཀྱི་དེའི་མདུན་དེ་ལ་ཡོང་བྱས་ངོ་རྒོལ་བྱེད་ཀྱི་ཡོད། འདི་ངས་ཀྱི་ང་རའི་ཕྱོགས་ནས་གལ་ཆེན་པོ་མཐོང་གི་འདུག་ད་མཉམ་འབྲེལ་རྒྱལ་ཚོགས་ལ་ང་ཚོ་འདི་རང་དབང་ལ་དགོས། རང་དབང་དགོས་འདུག་ཨ་ནི་ང་ཚོ་རྒྱལ་བ་ཡིད་བཞིན་ནོར་བུ་བོད་ལ་གདན་འདྲེན་ཞུ་དགོས་འདུག་ད་དེ་ཚོ་རེ་བ་ཅིག་ རྒྱག་ཡ་ཆེད་དུ་སྐད་རྒྱག་ག་སླེབས་པ་རེད། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་57པ་འདི་སྤྱི་ཟླ་9པའི་ཚེས་9ཉིན་དབུ་འཛུགས་ཀྱིས་སྤྱི་ཟླ་10པའི་ཚེས་11བར་གནང་གཏན་འཁེལ་འདུག་དུས་ཡུན་འདིའི་རིང་ཁམས་སྡེ་དགེ་ཁུལ་གྱི་ཆུ་མཛོད་ཀྱི་སྐོར་ལ་རྒྱལ་ཚོགས་ནང་གླེང་སློང་ཤུགས་ཆེ་ཙམ་ཡོང་རྒྱུའི་རེ་བ་གནང་གི་འདུག་སུད་སིའི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད། ཨ་རིའི་གྲོས་ཚོགས་འོག་མའི་ནང་ཕྱི་ཟླ་9པའི་ཚེས་9ནས་བཟུང་གྲོས་ཚོགས་འོག་མས་གཟའ་འཁོར་འདི་བཞིན་རྒྱ་ནག་གི་བདུན་ཕྲག་བཅས་ཆེད་སྒྲིག་གིས་རྒྱ་ནག་དང་འབྲེལ་བའི་གྲོས་གཞི་ཁག་28ཙམ་ལ་བསྐྱར་ཞིབ་ཀྱི་གྲོས་ཆོད་འཇོག་འཆར་ཡོད་ཅིང་། དེ་ཡང་གཙོ་བོ་རྒྱ་ནག་གིས་ཨ་མི་རི་ཀའི་བདེ་འཇགས་ལ་ཉེན་ཚབས་བཟོ་བཞིན་པར་ཁ་གཏད་ཆེད་དམིགས་པ་ཞིག་ཡིན་པ་དང་། གྲོས་འཆར་དེ་དག་གི་ནང་ཨ་རིས་རྒྱ་ནག་གི་སྐྱེ་དངོས་ཚན་རྩལ་ཁེ་ལས་ལ་བརྟེན་ཤུགས་ཉུང་དུ་གཏོང་རྒྱུ་དང་། རྒྱ་ནག་གི་གློག་སྒུལ་མོ་ཊ་དང་ཁ་ལོ་བ་མེད་པའི་དམག་གི་གནམ་གྲུ་ཨ་རིའི་ནང་ནང་འདྲེན་ཚད་བཀག་བཟོ་རྒྱུ། ཡང་རྒྱ་ནག་མི་སེར་གྱིས་ཨ་རིའི་ཞིང་ས་ཉོ་སྒྲུབ་བྱ་རྒྱུར་བཀག་སྡོམ་བྱ་རྒྱུ། དེ་བཞིན་ཕྱི་འབྲེལ་དོ་དམ་ལ་ཤུགས་སྣོན་རྒྱག་རྒྱུ་སོགས་ཡིན་འདུག་ཕྱི་ཟླ་9པའི་ཚེས་9ཉིན་ཨ་རིའི་གྲོས་ཚོགས་འོག་མས་ཨ་རིའི་ནང་ཧོང་ཀོང་ཚོང་འབྲེལ་ལས་ཁུངས་སྒོ་བརྒྱབ་དགོས་པའི་གྲོས་ཆོད་གཏན་འབེབས་བྱས་འདུག་ཅིང་། ཨ་རིའི་གྲོས་ཚོགས་འོག་མའི་ནང་གྲོས་ཆོད་ཇི་འདྲ་ཞིག་གཏན་འབེབས་བྱས་ཀྱང་ཨ་རིའི་གཞུང་གི་ལག་བསྟར་ཁྲིམས་ཡིག་ཆགས་ཀྱི་མེད་ཅིང་། དེ་ལྟར་འབྱུང་རྒྱུར་ཨ་རིའི་གྲོས་ཚོགས་འོག་མ་ནས་གྲོས་ཆོད་གཏན་འབེབས་དགོས་ཀྱི་ཡོད་པ་རེད། གཟའ་འཁོར་འདིའི་ནང་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་རྒྱ་ནག་དང་འབྲེལ་བའི་གྲོས་གཞི་དེ་དག་ལ་བགྲོ་གླེང་བྱེད་བཞིན་པ་དེ་དག་ནི། གྲང་དམག་གི་བསམ་བློ་ལྟ་བུ་ཡིན་པའི་ཁར། ཨ་རིའི་འོས་བསྡུ་ཆེན་མོའི་ལོ་འདིའི་ནང་རྒྱ་ནག་གི་གནད་དོན་ལ་གཡོལ་ཐབས་བྱས་པ་ཞིག་ཡིན་པ་མ་ཟད། བྱེད་ཕྱོགས་འདིས་རྒྱ་ནག་དང་ཨ་རིའི་འབྲེལ་བ་འཕེལ་རྒྱས་ཡོང་རྒྱུར་གནོད་འཚེ་ཕོག་རྒྱུ་ཡིན་ལུགས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གི་མགྲིན་ཚབ་པ་ལུའུ་ཧྥེང་ཡུ་ཡིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཡིག་ཐོག་ལན་འདེབས་བྱས་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་ཆེན་དབང་མོ་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། ཕྱི་ལོ་2023ཟླ་བ་5པའི་ཚེས་3ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་མཇལ་བཅར་བ་ཁག་ཅིག་ལ་ཆོས་དང་རིག་གཞུང་གཅེས་འཛིན་དགོས་པའི་སྐོར་བཀའ་སློབ་ལམ་སྟོན་དེ་ལྟར་སྩལ་གནང་མཛད་འདུག་ང་ཚོ་བོད་པ་ཨ་ནི་བཙན་བྱོལ་བ་བྱས་ནས་བསྡད་དེ་ཡོད་རེད་དེ། ཡིན་ནའི་བོད་ཀྱི་ཆོས་དང་རིག་གཞུང་དེ་ཚང་མས་ཅིག་ཟིན་བྱས་བསྡད་དེ་ཡོད་རེད་ད། དེ་དངོས་གནས་གཟི་བརྗིད་རེད་ཤག་ཡང་ང་ཚོས་ཅིག་སོ་སོའི་རིག་གཞུང་ཟིན་ནས་ཅིག་ཆགས་སྡང་སྐད་ཆ་བཤད་དེ་མ་རེད། དངོས་གནས་དྲང་གནས་ཀྱི་སེམས་པ་བཟང་པོ་བྱེད་ཡ། ཀུན་ལ་ཕན་སེམས་བྱེད་ཡ། ལྷག་དོན་ཉམ་ཐག་པོ་ཚོ་ལ་ཡ་རོགས་བྱེད་ཡ། ད་དེ་ང་ཚོ་བོད་པའི་རིག་གཞུང་ཆགས་བསྡད་ཡོད་རེད། གོམས་གཤིས་ཆགས་བསྡད་ཡོད་རེད། དཔེར་ན་ང་ཚོ་བོད་པ་ཆུང་ཆུང་སྒང་ནས་ཨ་ནི་ཕ་མས་སྤུ་གུ་ལ་ཡ་འབུ་མ་གསོད་ཟེར་ནས་ང་ཚོ་ཆུང་ཆུང་སྒང་ནས་བཤད་བསྡད་ཀྱི་རེད་བ། ཅིག་སྤུ་གུ་ཆུང་ཆུང་སྒང་ནས་སྲོག་གཅོད་ཟེར་དེ་ང་ཚོས་ཅིག་མ་རུངས་པ་ཞིག་དང་མ་འོས་པ་ཞིག་ལ་ང་ཚོ་ཆུང་ཆུང་སྒང་ནས་མཐོང་བསྡད་ཀྱི་ཡོད་རེད། དེ་ང་ཚོ་བོད་པའི་གོམས་གཤིས། དངོས་གནས་དྲང་གནས་ཀྱི་རིག་གཞུང་ཅིག་འཛམ་བུ་གླིང་འདི་སྒང་ལ་ཡ་ཅིག་མིག་དཔེ་བསྟན་ཐུབ་ཡ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོས་དེ་བོད་ཀྱི་ཆོས་དང་རིག་གཞུང་ཟེར་ནས་ཅིག་དཔེ་སྐད་ལོག་རུ་རྒྱབ་བསྡད་ཡ་དེ་བོད་པའི་གོམས་གཤིས་དེ་ཅིག་བརྩེ་བ་བྱེད་ཡ་ཅིག་དང་གཞན་ལ་འབུ་ཚུན་ཆད་ལ་ཡ་གནོད་པ་མ་བྱེད་ཡ་ཅིག་གི་གོམས་གཤིས་ཡོད་བསྡད་པ་དེ་འཛམ་བུ་གླིང་འདི་སྒང་ལ་ཕན་ཐོགས་འདུག་ག་འཛམ་བུ་གླིང་འདི་སྒང་ལ་འབུ་སྲིན་ལ་ཡ་གི་བརྩེ་བ་མེད་པའི་ཐོག་ལ་ཨེ་ནི་མི་དང་མི་ནང་ཚགས་རྒྱག་རེས་བརྒྱབ་ནས་ཨེ་ནི་དམག་དཔུང་མེ་མདའ་འཁྱེར་ནས་ཨེ་ནི་གང་ལྟར་གཅིག་གིས་གཅིག་གི་གསོད་རེས་གཏོང་ཡ་དེ་ད་འཛམ་བུ་གླིང་གི་གོམས་གཤིས་སུ་ཆགས་བསྡད་ཀྱི་ཡོད་རེད་བ། བྱས་ཙང་ང་རང་ཚོ་ཚང་མ་ལོ་ང་རང་ཚོ་ཕ་མེས་ནས་མར་གོམས་གཤིས་ཅིག་ཡོད་བསྡད་པ། ཅིག་འབུ་སྲིན་ཚུན་ཆད་ལོ་རེ་ཡ་གནོད་པ་མ་བྱེད་ཡག་གི་ང་ཚོ་གོམས་གཤིས་ཡོད་བསྡད་པ་འདི་རྩ་ཆེན་པོ་ཞེ་དྲག་རེད་ཤག་གོམས་གཤིས་འདི་ག་ལེ་ག་ལེ་ལ་འཛམ་བུ་གླིང་སྒང་ལ་ཡ་ཆོས་ལ་དད་པ་བྱས་དང་མ་བྱས་ཟེར་དེ་སོ་སོ་རང་དབང་རེད། གང་ལྟར་སྲོག་གཅོད་མ་བྱེད་ཡ། འབུ་སྲིན་ཚུན་ཆད་ལོ་རེ་ཡ་བོད་ཀྱི་འཚེ་བ་མ་བྱེད་ཡ་དེ་ང་ཚོ་བོད་པའི་ད་གོམས་གཤིས་ཅིག་ཡོད་བསྡད་པ་དེ་འཛམ་བུ་གླིང་སྒང་ལ་ཕར་ག་ལེ་ག་ལེ་ལ་ཁྱབ་སྤེལ་རུ་བཏང་ཐུབ་པ་ཞིག་དེ་ང་ཚོ་བོད་པའི་ལས་འགན་རེད་ད། ཤེས་སོང་། ད་ལྟ་སྐབས་སུ་བབ་པ་བོད་ཀྱི་གནས་སྟངས་དེ་ད་ཐབས་སྐྱོ་པོ་ཞིག་སྒང་ལ་བསྡད་བསྡད་པ་རེད་དེ། ཡིན་ནའི་ད་རྒྱ་ནག་ལ་དེང་སང་འགྱུར་བ་ཅིག་འགྲོ་བསྡད་ཀྱི་འདུག་བ། ནང་པའི་ཆོས་དད་ལ་ཡང་དོ་སྣང་བྱེད་མཁན་དེ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་མཁན་ཅིག་ཤེས་སོང་ཨ། དེ་དང་ཆབས་ཅིག་ ཏཱ་ལའི་བླ་མ་ཟེར་ལབ་དུས་ཙང་ནས་དགའ་མོས་བྱས་ཏེ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ང་རང་ཚོ་བོད་པའི་ཆོས་དང་རིག་གཞུང་འདི་ང་ཚོ་བོད་པ་ཉུང་ཤས་ཤིག་གིས་བདག་པོ་རྒྱབ་བསྡད་ཡ་ཞིག་མིན་པར་འཛམ་བུ་གླིང་འདིའི་སྒང་གི་མི་ཚང་མ་ལོག་ལ་དངོས་གནས་བྱམས་བརྩེ་ལྡན་པ་ཅིག་གིས་ད་འཛམ་བུ་གླིང་ཞིག་བཟོ་ཐུབ་ཡ་ཅིག་གི་དེ་ང་ཚོ་ཚང་མའི་ལས་འགན་ཆགས་བསྡད་ཡོད་རེད། ཤེས་སོང་། ང་ཚོ་བོད་པ་ཚོས་དངོས་གནས་དྲང་གནས་ཀྱི་ཡ་རབས་སྤྱོད་བཟང་ཡོད་བསྡད་པ་དེ་ང་ཚོ་བོད་པའི་གོམས་གཤིས་དང་རིག་གཞུང་རེད་ལ། དེ་ང་ཚོ་བདག་པོ་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད་ཤག་རྣམ་པ་ཚོས་བཀའ་སློབ་ལམ་སྟོན་གྱི་ལེ་ཚན་གཟིགས་པར་ཐུགས་རྗེ་ཆེ་ཞུ། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན། ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོར་བཞུགས།